དེ་ལས་དུས་ཚང་མ་གི་ད་གང་ལྟར་སོ་སོ་འགན་འཁྱེར་བྱས་ཅིག་བྱེད་དགོས་འདུག་ད་བོད་དོན་ཐོག་ལ་སོ་སོ་གི་རྩལ་དང་ནུས་པ་བཏོན་བྱས་སོ་སོ་དངོས་སུ་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཐུབ་ཀྱི་མེད་ན་རེད་བ། ལས་ཀ་རྐྱེན་པས་ཁ་ཤས་ད་ཅིག་མཐོ་སློབ་དང་དེ་འདྲའི་རྐྱེན་པས་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ད་བརྒྱུད་ལམ་འདྲ་མིན་ཐོག་ནས་སོ་སོ་གི་ནུས་པ་བཏོན་ཡ་འདུག་ཨ། རེད་རེད། ད་སོ་སོ་གི་དྲ་ཐོག་ནས་ཅིག་མི་གི་བཤད་རྒྱུ་དེ་བརྒྱུད་སྤེལ་བྱས་ན་རེད། དྲིལ་བསྒྲགས་ཆགས་འགྲོ་གི་རེད། སོ་སོ་འགྲོ་མ་ཐུབ་ནས་དེ་སྐོར་ལ་ཅིག་བྲིས་ཐུབ་དགོས་ན་བྲིས་ན་བས་དེ་ཆགས་འགྲོ་གི་རེད། ཅིག་ཕན་ཐོགས་འགྲོ་གི་རེད། དེ་འདྲའི་དོན་དག་བྱས་དཔེ་མང་པོ་ཡོད་རྒྱུ། ད་ཚང་མ་གི་གང་ལྟར་བྱས་མེད་ལབ་ཡ་མེད་རྒྱུ་ཅིག་རོ། སོ་སོ། ལགས་སོ། དེ་ནས་ད་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་བ་བྱས། ཨ་ནི་ད་ང་ཚོ་ལབ་ད་འགྲོ་ཆ་མཚོན་པ་ཡིན་ན་ཨ་ནི་ཀྱི་མི་དངོས་སུ་ཐུག་ནས་འདུག་བྱས། ཨ་ནི་སྐད་ཆ་བཤད་དང་ཨ་ནི་གླེང་མོལ་བྱས་ཏེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། ད་ནམ་རྒྱུན་ཡིན་ན་ཚང་མ་དྲ་ཐོག་ནས་ཆགས་བསྡད་ཀྱི་ཡོད་ར། ཨ་ནི་དེ་རིང་ང་ཚོ་དངོས་སུ་ཐེངས་མ་དང་པོ་དེ་ཨ་ནི་ང་ཚོ་དེ་ང་རང་གི་ད་སློབ་ཕྲུག་རྙིང་པ་ཨ་ནི་ད་ལྟ་ཆ་ནས་ག་ལ་བར་ད་བོད་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་ཨ་ནི་བསོད་ནམས་ཚེ་རིང་ལགས་དང་བཅས་ཨ་ནི་སྐད་ཆ་གི་གོ་སྐབས་རག་སོང་ར། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཆ་ནས་ཨ་ནི་བསོད་ནམས་ཚེ་རིང་ལགས་ཨ་ནི་རྒྱ་གར་ནས་འདིར་སླེབས་ད་ཨ་རི་ལ། ཨ་ནི་ད་གཙོ་བོ་འདི་ལ་ཡོང་ཡག་གི་ལས་དོན་འདྲ་བོ་དང་འཆར་གཞི་འདྲ་བོ་ད་དམིགས་ཡུལ་འདྲ་བོ་ག་འདྲ་བོ་ཡིན་ན། ཐོག་མ་དེ་ལ་ལབ་ད་ལབ་གི་ཨ་ནི་ལེ་ཚན་དེ་ནང་ལ་ཨ་ནི་ཅིག་གོ་སྐབས་སྤྲད་པ་དེ་ལ་ཐུགས་རྗེ་ཆེ་ཟེར་བ་ཆ་ཤས་ལེན་རྒྱུ་བྱུང་བ་དེ་དགའ་བོ་བྱུང་སོང་། ཨ་ནི་དེ་རིང་ང་དེ་ཨ་རི་ཡོང་ཡ་དེ་ཨ་ནི་གཞོན་སྐྱེས་ཀྱི་ཚོགས་འདུ་Peace Change ལབ་ཀྱི་Global Peace Summit ལབ་ཀྱི་གཞོན་སྐྱེས་ཀྱི་གཙོ་བོ་ད་འཛམ་གླིང་ནང་རྙོག་དྲ་མང་པོ་རེད་བ། དེང་སང་ཨ་ནི་དེ་འདྲའི་ཐོག་ནས་གཞོན་སྐྱེས་ཀྱི་འགན་ག་རེ་འཁྱེར་དགོས་རེད། སྣེ་ག་འདྲ་ཁྲིད་དགོས་རེད། དེ་འདྲའི་ཐོག་ནས་ད་རྒྱལ་ཁབ་འདྲ་མིན་གྱི་གཞོན་སྐྱེས་འཛོམས་བྱས་གང་ལྟར་གྲོས་བསྡུར་བྱེད་ས་གི་དེ་འདྲའི་གི་སྡིངས་ཆ་ཅིག་ཨ་ནི་དེ་གི་ཚོགས་འདུ་དེ་ལ་གོ་སྐབས་རག་ཨ་ནི་དེ་འདྲའི་བཅར་རྒྱུ་ཅིག་ཡིན། སྒེར་གྱི་བཅར་རྒྱུ་ཅིག་ཨ་ལེ་ལེ་ལེ། ལགས་སོ་ལགས་སོ། ད་དེ་གི་ཚོགས་འདུ་འདི་ཅི་དང་རྒྱལ་སྤྱི་གི་དེང་སང་རྒྱལ་སྤྱི་གི་ཨ་ནི་ད་ཆབ་སྲིད་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ཅིག་སྤྱི་ཚོགས་ཀྱི་སྡིངས་ཆ་དཔེ་ཟིང་ཆ་ཟིང་ཆ་ཅན་འདྲ་བོ་ཅིག་ད་དཔེ་འཁྲུག་པོ་ཞིག་ཆགས་འདུག་ད་ད་དེའི་ནང་ནས་ཅིག་ཡང་ང་ཚོ་བོད་པ་གི་གནད་དོན་དེ་ཡང་ཅིག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། ད་དེ་ཡིན་དུས་ཙམ་པ་ནི་སང་ཉིན་གྱི་ཅིག་ཡང་རྒྱལ་སྤྱིའི་གི་ད་ལྟ་གཞོན་སྐྱེས་ཀྱི་ག་ལ་འོ་ད་འགོ་ཁྲིད་ཀྱི་ཟབ་སྦྱོང་འདྲ་བོ་ཅིག་ལབ་མ་རེད། འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་གི་དེ་སྒང་ལ་ད་ཅིག་གཙོ་བོ་ཁྱེད་རང་གི་ག་རེ་སྒྲུབ་ཐུབ་ཡག་གི་འཆར་གཞི་འདྲ་བོ་ག་འདྲ་ཡོད། གཙོ་བོ་འདྲ་བོ་ཅིག་ག་འདྲ་མཐོང་། གཙོ་བོ་ང་མཉམ་ཞུགས་བྱས་ཏེ་གཅིག་ནས་ཨ་ནི་དེ་སྡིངས་ཆ་གལ་ཆེན་པོ་མཐོང་སོང་། ཨ་ནི་བོད་པ་གི་ཅན་འཐུས་མི་ཡོད་དགོས་ཡ་གལ་ཆེན་པོ་མཐོང་སོང་། དེ་ནང་ལོགས་ལ་རྒྱལ་ཁབ་འདྲ་མིན་ད་ཕལ་ཆེར་70 80ཟིན་ནས་གཞོན་སྐྱེས་ཁག་ཕལ་ཆེར་བརྒྱ་ཁྲི་འདྲ་ཅིག་འདུག་ད་ལྟའི་ཆ་ནས་དེ་ཆ་ཚང་ཅིག་འཛོམས་ཡོང་དུས་ཨ་ནི་སོ་སོ་གི་སྐུ་ཚབ་མཚོན་པ་བྱས། ཨ་ནི་བོད་ནང་གི་དཀའ་ངལ་ག་རེ་ཡོད་པ། རྒྱལ་སྤྱིའི་སྤྱི་ཡོངས་ཀྱི་དཀའ་ངལ་ཤེས་ཡོང་དུས་ང་རང་ཚོ་བོད་ནང་གི་དཀའ་ངལ་ཡོད་པ་དེ་སེལ་དགོས་ཡ་གལ་ཆེན་པོ་རེད་བ། དཀའ་ངལ་ཆེན་པོ་རེད། ཨ་ནི་དེ་འདྲའི་ཐོག་ནས་དེ་ཕར་བཤད་ཡ་དང་གོ་བསྡུར་བྱེད་ཡ་དེ་འདྲའི་ཐོག་ནས་གཅིག་སླེབས་ཡོད་རེད། ད་སང་ཉིན་ཉི་མ་དང་པོ་ཡིན་པ་ཡིན་ན་ཚེས་9གི་དེ་གི་ཚོགས་འདུ་དེ་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ནང་ལོགས་ལ་ད་གཞོན་སྐྱེས་ཚང་མ་སླེབས་བྱས་གང་ལྟར་གཞོན་སྐྱེས་Global ཨ་ནི་Youth Leadership and Diplomacy ལབ་བྱས་གང་ལྟར་དེ་འདྲའི་ཐོག་ལ་ཨ་ནི་panel ཅིག་ཡོད་བ། ད་དེ་ནང་ལོགས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ཡིན་པ་རྒྱལ་ཁབ་མང་པོ་ཅིག་གི་སྐུ་ཚབ་འདུག་ད་དེ་འདྲའི་གི་ཐོག་ནས་ད་panelist མང་པོ་ཡོད་རེད། ཨ་ནི་དེ་ནང་ལོགས་ལ་ཡང་ང་རང་ཚོ་བོད་པའི་གི་སྐོར་ག་འདྲས་ཡར་ཁྲིད་ཐུབ་འདུག་དྲི་བ་ག་འདྲས་བཏང་དགོས་འདུག་ལབ་ཡ་ད་དེ་འདྲས་ཅིག་ཡོང་གི་རེད་བ། གཅིག་ནི་དེ་རེད། གཅིག་ནི་ད་གཞོན་སྐྱེས་ཉི་མ་གསུམ་དེ་ནང་ལ་གཞོན་སྐྱེས་ད་ཅིག་འགན་འཁྱེར་མཁན་མང་པོ་ཅིག་ཐུག་བསྡད་ཀྱི་རེད། དེ་ཚོ་ན་ཨ་ནི་བོད་ནང་གི་དངོས་ཡོད་གནས་སྟངས་ཕར་གསལ་བཤད་བྱེད་ཡ། ད་དེ་ནང་ལོགས་ལ་རྒྱ་མི་གི་སྐུ་ཚབ་ཡོང་གི་རེད། དེ་སླེབས་དུས་ཁོང་ཚོ་གི་narrative ཅིག་འཁྱེར་ཡོང་གི་རེད། ད་ཁོང་ཚོ་གི་ཅན་དེ་ལ་ང་ཚོ་དངོས་གནས་counter བྱེད་ཡ་དེ་གལ་ཆེན་པོ་རེད་བ། བྱེད་ཐུབ་པ་བྱེད་ཡ་དེ། ད་དེ་གང་ལྟར་དེ་འདྲས་བྱེད་ཡ་རང་ཆེད་དུ་དམིགས་རྒྱུ་ཅིག་རེད། ལགས་སོ་ལགས་སོ། ད་དེ་འདྲས་འདི་ཙམ་པ་ཅིག་ཡང་དེང་སང་གི་ད་གཞོན་སྐྱེས་ཆགས་བསྡད་ཡོད་ར། ད་དཔུང་པ་གི་ད་ལྟའི་གཞོན་སྐྱེས་དེ་ཆགས་བསྡད་ཡོད་ར། ད་ཅིག་རྒྱལ་སྤྱི་ལ་ནས་རེད། བོད་པ་ཡིན་ནའི་རེད། སྤྱི་ཚོགས་ག་བ་ཡིན་ནའི་ད་ཅིག་འགན་འཁྱེར་མཁན་དང་མ་འོངས་པ་འགྱུར་བ་བཏང་མཁན་ཡིན་ནའི་རེད། མ་འོངས་པ་ཅིག་ད་ཡར་རྒྱས་བཏང་མཁན་ཡིན་ནའི་འདི་ཚང་མ་གཞོན་སྐྱེས་ཆགས་བསྡད་ཡོད་ར། ད་ང་ཚོ་བོད་པའི་གི་གཞོན་སྐྱེས་ཐོག་ནས་ནི་ཅིག་སྤྱི་བཏང་གི་འགན་འཁྱེར་དགོས་ཡ་འདྲ་ག་འདྲ་མཐོང་གི་འདུག་ཁྱེད་རང་བསམ་ཚུལ་བྱས་ན། ད་གཞོན་སྐྱེས་ཀྱི་ད་སྤྱི་བཏང་གི་ད་ལྟ་གི་དུས་ཚོད་དེ་དཔེ་ཛ་དྲག་འདྲ་བོ་ཅིག་བོད་མིའི་གི་འཐབ་རྩོད་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་ཚང་མ་གི་ནུས་པ་བཏོན་དགོས་ཡ་གི་དུས་ཚོད་ཅིག་རེད་ཤག་ཨ་ནི་ཅིག་བོད་ནང་ལོགས་ཀྱི་གནས་སྟངས་ཡིན་པ་ཡིན་ན་རྦད་ཛ་དྲག་ཆེ་རུ་ཆེ་འགྲོ་གི་ཡོད་རེད། ཨ་ནི་དགྲ་བོ་རྒྱ་དམར་གཞུང་གི་རྦད་དེ་བོད་ཀྱི་ཆོས་དང་རིག་གཞུང་ད་མི་རིགས་ཀྱི་ངོ་བོ་དང་བཅས་པ་རྩ་མེད་བཟོ་ཡ་གི་རྦད་དེ་སྲིད་ཇུས་དཔེ་ངན་པ་རེད་བ། ད་སྔོན་མ་ཡིན་ན་ཅིག་དགོན་པ་གཏོར་གི་ཡོད་རེད། མི་ཉི་མའི་གུང་ལ་ཁྲིད་ནས་རྦད་དེ་བརྡར་བཞག་གི་ཡོད་རེད། དེ་མངོན་གསལ་དོད་པོ་རེད་བ། ད་དེང་སང་ཡིན་ན་རྦད་དེ་ཆེ་འབྲིང་ཆུང་གསུམ་ནས་རྦད་དེ་ཨ་ནི་ཁོང་ཚོ་གི་སྲིད་ཇུས་ཟིན་བྱས། རྦད་དེ་བོད་རིགས་གཞོན་སྐྱེས་རེད། དཀྱིལ་མ་ནས་རྒན་ལགས་ཚོ་སློབ་གྲྭ་ནས་མར་ཕུད་ཡ་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཅིག་ཡར་མཐོ་སློབ་ཐོན་ཚར་བའི་འབུམ་རམས་པ་གི་ཕྱག་བཞེས་བྱེད་དུས་ཙམ་པ་ལ་བྲིས་ཡ་གི་ལྷུག་རྩོམ་དེ་ཚོ་ཆ་ཚང་ཅིག་རྒྱ་ཡིག་ནང་བྲིས་དགོས་ཡ། ད་གང་ལྟར་ཆེ་འབྲིང་ཆུང་གསུམ་ནས་བོད་མི་རིགས་ཀྱི་ངོ་བོ་དེ་རྦད་དེ་རྩ་མེད་བཟོ་ཡ་རང་གི་སྲིད་ཇུས་དེ་འདྲའི་གི་ཛ་དྲག་ཅིག་ཡིན་དུས། ང་ཚོ་གི་ད་ཕྱི་ལོགས་ཡོད་རྒྱུ་གི་བོད་མི་དེ་ཚོ་གི་སོ་སོ་གི་རང་དབང་བེད་སྤྱོད་བཏང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡིངས་ཆ་དེ་བེད་སྤྱོད་བཏང་བྱས་གང་ལྟར་བོད་ནང་གི་ཛ་དྲག་གནས་སྟངས་དེ་གསལ་སྟོན་བྱེད་ཡ། དེ་སེལ་ཡ་ལ་ཨ་ནི་ག་རེ་ནུས་པ་བཏོན་དགོས་འདུག་ལབ་ཡ་དེ་དཔེ་གལ་ཆེན་པོ། རེད། ད་དེང་སང་གི་གཞོན་སྐྱེས་ཡིན་པ་ཡིན་ན་ད་སྔོན་མ་ནང་བཞིན་འདྲ་གི་མ་རེད། སོ་སོ་རྦད་དེ་ཤེས་ཡོན་གནས་ཚད་ཀྱི་ཆ་ནས་མང་ཆེ་གོ་སྐབས་ཡག་པོ་རག་བསྡད་ཡོད་ར། རེད་རེད། དེ་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་རྦད་དེ་རྒྱལ་ཁབ་འདྲ་མིན་སྣ་ཚོགས་ལ་ཕར་ཁྱབ་བསྡད་ཡོད་ར། དེ་སླེབས་དུས་ང་ཚོ་སྡིངས་ཆ་དཔེ་མང་པོ། ད་ཅིག་ཕྱི་ལོགས་རྒྱལ་ཁབ་ག་བ་ཡིན་ན་དེ་ནང་ལོགས་སྐད་རིགས་ཡག་པོ་ཤེས་བསྡད་མཁན། སྐད་ཡིག་ཡག་པོ་ཤེས་བསྡད་མཁན། ཨིན་ཅིག་སྐད་ཆ་བཤད་དགོས་ན་བཤད་ཐུབ་མཁན། བྲིས་ན་བྲིས་ཐུབ་མཁན་དེ་འདྲའི་མང་པོ་ཡོད་རེད། ད་སོ་སོ་གི་ཤེས་ཡོན་གྱི་གནས་ཚད་དེ་བེད་སྤྱོད་བཏང་བྱས་གང་ལྟར་བོད་དོན་ཐོག་ལ་བྱེད་དགོས་ཡ་དཔེ་གལ་ཆེན་པོ་མཐོང་གི་འདུག་ད་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། ཡིན་པ་ཡིན་ན་སྔོན་མ་བསྡུར་བ་ཡིན་ན། སྔོན་མ་ཡིན་ན་ང་ཚོ་བཤད་ཚུལ་འདྲ་བོ་ཅིག་ལ་ད་དཔེ་ཆ་བཞག་ན་ང་ཚོ་གི་གཏམ་དཔེ་ལ་དེ་འདྲ་ཡོད་རེད། ད་བུད་མེད་ཨ་མ་བྱེད་མ་མྱོང་བ་མ་གཏོགས་ཨ་མའི་བུ་མོ་བྱེད་མ་མྱོང་བ་ཡོད་མ་རེད་ཟེར། དེ་ནང་བཞིན་སྔོན་མ་མི་རབས་རྒན་པ་དེ་ཚོ་ཡིན་པ་ཡིན་ན་ད་ཅིག་དུ་བ་ལ་ཚོགས་པ་གཞུང་འབྲེལ་མིན་པའི་ཚོགས་པ་ག་བ་ཡིན་ན་ཅིག་འཛུལ་མེད་ས་ཅིག་མེད་འཇོག་རོགས་ཅིག་ཚང་མ་ཅིག་ང་ཆུང་ཆུང་སྐབས་སུ་དེ་ན་བྱས་ཡིན། གཞོན་སྐྱེས་སྐབས་སུ་དེ་བྱས་ཡིན། མཐོ་སློབ་སྐབས་སུ་དེ་བྱས་ཡིན་ལབ་མཁན་དཔེ་མང་པོ། ཡིན་ཚོགས་པ་དེ་ཚོ་སྐོར་ལ་ཧ་གོ་བསྡད་མཁན་དཔེ་མང་པོ། རྒྱུས་མངའ་ཡོད་བསྡད་མཁན། རེད། ད་དེང་སང་ཡིན་ན་མང་པོ་ཅིག་གིས་ད་ཅིག་ཡང་དེ་ཚོ་ནང་ལོགས་ལ་ཚོགས་མི་མ་འཛུལ། ཨིན་ཅིག་ཚོགས་མི་མ་འཛུལ་ནས་མཉམ་ཞུགས་བྱེད་ཀྱི་མ་རེད་བ། ད་དེ་འདྲས་བྱེད་མཁན་ཡོད་རེད། མ་བྱེད་མཁན་མང་པོ་ཡོད་རེད་བ། དེ་ལས་དུས་ཚང་མ་གིས་ད་གང་ལྟར་སོ་སོ་འགན་འཁྱེར་བྱས་ཅིག་བྱེད་དགོས་འདུག་ད་བོད་དོན་ཐོག་ལ་སོ་སོ་གི་རྩལ་དང་ནུས་པ་བཏོན་བྱས། སོ་སོ་དངོས་སུ་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཐུབ་ཀྱི་མེད་ན་རེད་བ། ལས་ཀ་རྐྱེན་པས་ཁ་ཤས་ད་ཅིག་མཐོ་སློབ་དང་དེ་འདྲས་རྐྱེན་པས་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ན་ད་བརྒྱུད་ལམ་འདྲ་མིན་ཐོག་ནས་སོ་སོ་གི་ནུས་པ་བཏོན་ཡ་འདུག་བ། རེད་རེད། ད་སོ་སོ་གི་དྲ་ཐོག་ནས་ཅིག་མི་གི་བཤད་རྒྱུ་དེ་བརྒྱུད་སྤེལ་བྱས་ན་རེད། དྲིལ་བསྒྲགས་ཆགས་འགྲོ་གི་རེད། སོ་སོ་འགྲོ་མ་ཐུབ་ནས་དེ་སྐོར་ལ་ཅིག་བྲིས་ཐུབ་ཀྱི་ཡོད་ན་བྲིས་ན་བས། དེ་ཆགས་འགྲོ་གི་རེད། ཅིག་ཕན་ཐོགས་འགྲོ་གི་རེད། དེ་འདྲའི་དོན་དག་བྱས་དཔེ་མང་པོ་ཡོད་རྒྱུ། ད་ཚང་མ་གི་གང་ལྟར་བྱས་མེད་ལབ་ཡ་མེད་རྒྱུ་ཅིག་རོ། སོ་སོ་གི་རྦད་དེ་རང་དབང་ལུང་པ་ན་ཅིག་ཡོད་ཡ་དེ་རྒྱུ་མཚན་ཅིག་ཡོད་རོ། ང་ཚོ་ཕར་ལ་ཅིག་དཀའ་ངལ་ཅིག་བོད་ནང་ལ་དཀའ་ངལ་འདུག་ལབ་ཅིག་ཕྱི་ལོགས་སླེབས་རྒྱུ་རེད། སོ་སོ་སླེབས་མེད་ན་སོ་སོའི་ཕ་མ་སྤུན་མཆེད་སླེབས་ཡོད་རོ། དེ་ལབ་དུས་ཚང་མ་ལ་འགན་ཡོད་རེད། དེ་ནང་བཞིན་གི་ཚང་མ་འགན་འཁྱེར་གྱི་ནུས་པ་སྟོན་དགོས་རེད། དཔེ་ད་ཅིག་གཞོན་སྐྱེས་ཀྱི་འགན་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དུས་ཚོད། རེད། ད་རང་གི་ལབ་སོང་ན་ག་ལབ་དགོས་རེད། གཞོན་སྐྱེས་ཀྱི་འགན་འཁྱེར་ཡ་དེ་ནི་དཔེ་གལ་ཆེན་པོ་རེད། བོད་ནང་ལ་དཀའ་ངལ་དེ་གམ་སེ་འཕྲད་ཀྱི་ཡོད་རེད། ནི་འགན་འཁྱེར་ནས་ནི་ཀྱི་ལས་ཀ་བྱེད་ཡ་དཔེ་མང་པོ་ཡོད་རེད། སོ་སོ་འཛུལ་ཞུགས་བྱེད་ས་གི་ལམ་ཁ་དཔེ་མང་པོ་ཡོད་རེད། ཡིན་ནའི་ནི་ད་ང་རང་གི་གཞོན་སྐྱེས་འདྲ་བོ་ཅིག་ཡིན་པ་ཆ་བཞག་ར། ད་ཅིག་ང་རང་གི་འཚོ་བ་དང་སོ་སོ་གི་ཅིག་མདུན་ལམ་ལ་བསམ་བློ་རང་བཏང་བྱས་ར། ད་འདི་ལ་ཤུགས་བརྒྱབ་ནས་ནི་ཅིག་སོ་སོ་གི་འདི་ཐོག་ལ་དཀའ་ལས་བརྒྱབ་ནས་འདི་འདྲ་བྱེད་བསྡད་པ་ནི་སོ་སོ་གི་འཚོ་བ་ཡིན་ནའི་རེད། སོ་སོ་མདུན་ལམ་ཡིན་ནའི་རེད། སོ་སོ་གི་ཕ་མ་སྤུན་མཆེད་ཡིན་ནའི་རེད། སོ་སོ་གི་ནི་ག་ལབ་དགོས་རེད་ད། དེ་ནས་ཕྲུ་གུ་བུ་ཕྲུག་ཡིན་ནའི་ཡོང་སྲིད་ཀྱི་ར། འདི་ཚོ་ལ་ནི་དཀའ་ངལ་མེད་རྒྱུ་ཅིག་བཟོ་ཐུབ་ཀྱི་ཡོད་པ་ཡིན་ན། ནི་ག་རེ་བྱས་ནས་ནི་བོད་པའི་དོན་དག་ལ་ནི་ད་ག་ལབ་དགོས་རེད། བོད་དོན་ཐོག་ལ་དཀའ་ལས་བརྒྱབ་འཐབ་རྩོད་བྱེད་དགོས་རེད་ལ། ད་དེ་ཁྱེད་རང་ག་རེ་བྱས་ནས་རེད་བསམ་གྱི་འདུག་དེ་རེད། ད་ང་ཚོ་ཡིན་པ་ཡིན་ན་ད་བཙན་བྱོལ་ནང་ལ་སླེབས་ཚར་བའི་གཞུག་གུ་ལ། བོད་པ་ཞིག་སྐྱེས་ཚར་བའི་གཞུག་གུ་ལ་སོ་སོ་གི་ལས་འགན་དེ་སོ་སོ་གི་ད་ནང་མི་གཅིག་པོ་གཅིག་རེད་མི་འདུག་ང་རང་ཚོ་རྦད་དེ་རྒྱལ་ཁབ་ཅིག་གི་ཆེ་ས་ནས་བསམ་བློ་བཏང་བྱས་སོ་སོ་ནང་མི་ད་ཡིན་པར་ད་སོ་སོ་རྐང་པ་སྒང་ལ་ལངས་ཐུབ་ཡ་ཡིན་པར་དེ་སྒང་ལ་ནི་གཅིག་སོ་སོ་གི་མི་རིགས་ཀྱི་ཆེད་དུ་ག་རེ་བྱེད་དགོས་འདུག་ལབ་ཡ་ཅིག་བསམ་བློ་ཅིག་ཡོད་ར། སོ་སོ་ནང་མི་ལ་དུས་ཚོད་བཏང་དགོས་ཀྱི་རེད། སོ་སོ་ཁྱིམ་ཚང་ལ་བཏང་དགོས་ཀྱི་རེད། སོ་སོ་སྒེར་གྱི་འཚོ་བ་ལ་བཏང་དགོས་ཀྱི་ཡོད་ར། ཡིན་ནའི་ཆ་ཤས་གཅིག་ད་དེ་ནང་ལོགས་ནས་ངས་གི་ཁོ་སྤྱི་ཡོངས་ཀྱི་འཐབ་རྩོད་ཆེད་དུ་ག་རེ་བྱེད་ཀྱི་ཡིན་པས། རྒྱལ་ཁབ་དེ་གི་ད་རང་བཙན་སླར་གསོ་ཡིན་པ་ཡིན་ན་རེད། དེ་ཆེད་དུ་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་ར། དེ་འདྲའི་འདྲ་བོ་ཅིག་དབྱེ་བ་ཏིས་ཅིག་ད་དགོས་ཀྱི་རེད་བསམ་གྱི་ཡོད། ད་ང་རང་གི་ནམ་རྒྱུན་བསམ་དེ་བསམ་བློ་ནང་ལོགས་ལ། རེད་རེད། དེ་འདྲའི་མིན་པ་ཡིན་ན་ཚང་མ་སོ་སོ་གི་འགྲིག་སོ་སོ་གི་ནང་མི་སྐྱོང་ཐུབ་ན་ཨ་ནི་ཅིག་ང་ཚོ་འགྲིག་འགྲོ་གི་རེད་ལབ་པ་དེ་ཡིན་ན་ཨ་ནི་ཚང་མ་དེ་ལ་ཅིག་བརྟན་ལྷིང་ཆགས་བསྡད་ཡ་ཅིག་མ་གཏོགས་གི་དངོས་ཡོད་ཀྱི་གནས་སྟངས་དེ་དཀའ་ངལ་དེ་ང་ཚོ་བོད་ནང་གི་བོད་མི་ཚོ་སྐུ་ཚབ་གསུང་གི་གསུང་ཚབ་དང་ཨ་ནི་ཅིག་ག་རེ་ཡིན་ལབ་དགོས་ར། དེ་ལབ་དུས་ཁོང་ཚོ་གི་མངོན་འདོད་དེ་སྒྲུབ་ཐུབ་པ་བྱེད་དགོས་ཀྱི་ཡོད་ར། ཁོང་ཚོ་གི་ཕྱི་ལོགས་ལ་རེ་བ་ཤུགས་ཆེན་པོ་ཅིག་བཅོལ་ཡོད་རེད། ད་རང་དབང་ལུང་པ་ནང་ལ་ང་ཚོ་གི་ཅིག་བྱེད་ཀྱི་ཡོད་རེད། ད་སྔོན་མ་ཡིན་ན་ཅིག་མ་ལ་སྐད་ཡིག་གི་དེ་ཚོ་ཐོག་ནས་དམ་དྲག་ཡོད་དུས་ཙམ་པ་ལ་མང་པོ་ཅིག་གིས་ད་སེམས་ཁྲལ་མ་བྱེད། ཕྱི་ལོགས་ལ་ཡོད་རྒྱུ་ང་རང་ཚོ་གི་སྤུན་ཟླ་ཚོ་གི་སྦྱང་བསྡད་ཀྱི་ཡོད་རེད་ལབ་ཡ་ཅིག་ཡོད་ར། ཕར་ལ་སྦྱང་ཡ་མ་རག་པ་ཡིན་ན། ཕར་ལ་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་མ་རག་པ་ཡིན་ན། ང་ཚོ་མངོན་འདོད་དེ་ཚོ་སྒྲུབ་ཡ་ཆེད་དུ་ཕར་ལ་བྱེད་བསྡད་དགོས་རེད། སེམས་ཁྲལ་མ་བྱེད་ལབ་ཡ་གི་དམ་སྲི་གི་ཕར་ཡིད་ཆེས་དང་བློས་འགེལ་ཅིག་བྱེད་ཀྱི་ཡོད་ར། རེད་རེད། དེ་ནང་བཞིན་གྱི་ང་ཚོ་དེ་ལ་ཅིག་འགན་འཁྱེར་དགོས་ཡ་སོ་སོ་བསམ་བློ་ནང་ལ་དེ་ཡོད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ཁྱིམ་ཚང་དང་ནང་མི་གལ་ཆེན་པོ་རེད་བ། ཡིན་པ་ན་དེའི་སྒང་ལ་ཐོས་པ་འགན་ག་རེ་ཡོད་རེད། ང་ཚོ་རྒྱལ་ཁབ་སླར་གསོ་དེ་བྱེད་དགོས་ཀྱི་ཡོད་ར། ར་ད་ང་ཚོ་ང་རང་གི་དུ་ལྟ་ཚུལ་བྱས་ན་ར་སྤྱི་བཏང་གི་སྤྱི་ཚོགས་གྲུབ་ཆ་གི་ཐོག་ནས་ཁྱད་པར་ཅིག་འདུག་ད་སྤྱི་བཏང་ཅིག་ད་མི་རིགས་ག་རེ་ཡིན་ནའི་ས་ཆ་ག་བ་ཡིན་ནའི་ཅིག་ད་ཅིག་ག་ལ་འཐབ་རྩོད་ཐོག་ལ་ལས་ཀ་བྱེད་སྟངས་བྱས་ཀྱི་ར་སྤྱི་ཚོགས་གྲུབ་ཆ་དང་ད་གལ་སྲིད་སྤྱི་ཚོགས་གྲུབ་ཆ་དང་སུ་གཙོ་བོ་དེ་འཚོ་བ་གི་གནས་སྟངས་ལ་ཅིག་རག་ལས་ཉིན་འགྲོ་མཐོང་འདུག་ར། འཚོ་བ་གནས་སྟངས་དཀའ་ངལ་ཞེ་པོ་ཡོད་པ་ཡིན་ན། དཔེར་ན་ཟ་ཡ་བཏུང་ཡ་དང་གོན་ཡ་འདི་འདྲས་ཀྱི་དཀའ་ངལ་ཡོད་པ་ཡིན་ན་ཡང་རང་བཞིན་གྱིས་ཅིག་འཐབ་རྩོད་ལ་ ནུས་པ་གཏོང་བ་ཤུགས་ཆེ་འགྲོ་བ་གི་གནས་སྟངས་ཅིག་ཆགས་ཡོད་ད། གཉིས་པ་དེ་ད་འཚོ་བ་དཀའ་ལས་ཡོད་པ་འགྲོ་མེད་པ་འགྲོ་ར། ཡིན་ན་ཡང་སོ་སོ་དཀའ་ལས་བརྒྱབ་ནས་ནི་ཅིག་སོ་སོ་འཚོ་བ་ལ་དཀའ་ངལ་ཆེ་དཀའ་ངལ་མེད་པ་བཟོ་ཐུབ་ཡ་གི་དེ་འདྲའི་དུས་ཚོད་བྱུང་ཡོད་པ་ཡིན་ན། ཡང་ཅིག་སྤྱི་ཚོགས་དེ་ནང་གི་ནི་ད་ཅིག་འཛུལ་ཞུགས་མི་སྣ་ཚོ་གི་ནི་ཡང་ཅིག་འཐབ་རྩོད་ཐོག་ལ་དེ་ཙམ་ཅིག་དོ་སྣང་མེད་པ་དེ་ཙམ་ཅིག་ཅིག་སྤྲོ་དབྱིངས་འགྲོ་དང་དེ་ཙམ་ཅིག་ནུས་པ་མི་གཏོང་བ་འདྲ་ཅིག་ཡོང་གི་ད། ནི་ད་གསུམ་པ་དེ་ཅིག་འཚོ་བ་ཐོག་ལ་དཀའ་ངལ་ཅི་ཡང་མེད་པ་ཅིག་ད། ནི་སོ་སོ་ཅིག་ཟླ་བ་ཟླ་བ་ནི་ལོ་ལོ་ཁོ་རང་དཔེ་ཅིག་ཁ་ལ་འོར་ད་ལས་ཀ་མ་བྱས་ནས་སོ་སོ་འཚོ་བ་ཐོག་ལ་དཀའ་ལས་མ་བརྒྱབ་ནས་ནི་ཅིག་སོ་སོ་གི་ཁ་ལ་འོར་ད་འཚོ་བ་སྐྱེལ་ཐུབ་མཁན་དེ་འདྲའི་གི་གནས་སྟངས་ཅིག་སླེབས་སོང་ན་ནི་ཡང་ཅིག་ད་གཞན་དག་ཅིག་ལ་ཅིག་སྤྱི་ཚོགས་ཀྱི་བདེ་སྡུག་དང་སྤྱི་ཚོགས་ཀྱི་འཐབ་རྩོད་ལ་དེ་འདྲའི་དོ་སྣང་བྱེད་ཅིག་དེ་ག་ང་བསམ་བློ་བཏང་ནས་ཡང་ཅིག་ཚུར་སླེབས་ཡ་ཅིག་འགོ་ད། ད་ང་རང་ཏོག་ཙམ་མཐོང་ཚུལ་བྱས་ར་ད་ལྟ་ཏོག་ཙམ་ལྟ་དུས་ཙམ་པ་བོད་པའི་གི་སྤྱི་ཚོགས་ཀྱི་ད་ཅིག་འཚོ་བའི་གི་འགྲོ་སྟངས་ཀྱི་ཡོད་ར་ད་ལྟ་ཅིག་མང་ཆེ་ཅིག་གཉིས་པ་དེ་ན་ལྷག་གཉིས་པ་དེ་ན་སླེབས་བསྡད་ཤག་བསམ་གི་མཐོང་གི་འདུག་ར། ག་ཅི་ལབ་ན། སོ་སོ་གི་དཀའ་ལས་མ་བརྒྱབ་ལས་ཀ་མ་བྱེད་ཨ་ནི་སོ་སོ་གི་འཚོ་བ་དང་མདུན་ལམ་ལ་བསམ་བློ་མ་བཏང་ན་ཨ་ནི་ཡང་སོ་སོ་འཚོ་བ་ལ་དཀའ་ངལ་འཕྲད་ཡོང་རྒྱུ་ཆེ། ཨ་ནི་བྱས་པ་ཡིན་ན་ཨ་ནི་ཀྱི་འཐབ་རྩོད་འདི་བྱས་པ་ཡིན་ན་ཡང་སོ་སོ་འཚོ་བ་ལ་དཀའ་ངལ་མ་འཕྲད་པ་ཡོང་དུས་ཙམ་པ་འཐབ་རྩོད་ལ་དེ་ཙམ་གྱིས་ཁོ་རང་ཚོ་སྒེར་གྱི་འཚོ་གནས་ཐོག་ལ་དེ་ཙམ་གྱིས་གལ་ཆེན་པོ་མ་ཆགས་པ་ཅིག་ཆགས་ཀྱི་འདུག་ད་ང་ཚོ་གི་སྤྱིར་བཏང་གཞོན་སྐྱེས་ནས་ད་རང་དེ་འཚོ་བ་དེ་ནང་མང་པོ་ཅིག་ཡོད་ར། ད་དེ་ཡིན་དུས་ཙམ་པ་ང་ཚོ་གི་ཨ་ནི་ཡང་གཅིག་དེ་ཆགས་སོང་གྲ་གཅིག་དེ་རེད་ར། གཉིས་པ་དེ་ག་རེ་ལབ་ན་ཡང་གཅིག་ང་ཚོ་གི་སྤྱི་ཚོགས་ནང་ནས་ཡང་གཅིག་སོ་སོ་གི་འཚོ་བ་ཐོག་ལ་དཀའ་ངལ་མེད་རྒྱུ་བྱོས་ར། དཀའ་ངལ་མེད་རྒྱུ་ད་དཔེ་སོ་སོ་ཐང་གི་གི་ཁོ་སྡིངས་ཆ་གསུམ་པ་དེར་སླེབས་རྒྱུ་གི་ལེ་ཝལ་གསུམ་པ་དེར་སླེབས་རྒྱུ་གི་མི་རིགས་བྱོས་ར། ཁོང་ཚོ་འདྲ་ཆ་བཞག་ན་ཡང་གཅིག་བོད་པའི་གི་སྤྱི་ཚོགས་ནང་ལ་ཕར་འཛུལ་ཞུགས་ད་ལྟ་བར་དུ་འཛུལ་ཞུགས་བཅས་བྱས་ཡོད་མ་རེད། སོ་སོ་ངོ་ཤེས་པ་ཚང་མ་ཨ་ནི་ངོ་ཤེས་པ་ཡིན་ནི་རེད། སོ་སོ་གི་ཅིག་རྒྱུས་ཡོད་རྒྱུ་ཚང་མ་ཡང་མ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་ཡིན་དུས་ཙམ་པ་ཁོང་ཚོ་འདྲ་བོ་ཆ་མཚོན་ན་བོད་པའི་སྤྱི་ཚོགས་ནང་ལ་ཚུར་ཡང་བསྐྱར་འཛུལ་ཡ་དང་ཁོང་ཚོ་ལ་སྡིངས་ཆ་སྤྲོད་ཡ་དང་གང་འདྲས་སེ་སྤྲོད་དགོས་རེད་ལབ་ཀྱི་ད་ཁོང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ཚོ་རིགས་འདྲ་བོ་ཅིག་ཡང་ན་ཅིག་དཔལ་འབྱོར་ཐོག་ནས་ཤུགས་ཆེན་པོ་ཡོད་སྲིད་རེད། ཡང་ན་ཅིག་ཤེས་ཡོན་སློབ་སྦྱོང་ནས་ཤུགས་ཆེན་པོ་ཡོད་དུས་ཙམ་པ་ཅིག་ཨ་ནི་ཁོ་རང་ཚོ་ལ་སྡིངས་ཆ་ཅིག་བོད་པའི་འཐབ་རྩོད་ནང་ལ་སྤྲད་ཐུབ་དགོས་དང་། འདི་ག་འདྲས་སེ་སྤྲད་ཐུབ་རེད། གཉིས་པ་དེ་ནི་ང་ཚོ་གི་ད་སྤྱིར་བཏང་འདི་ར་ད་ག་ལབ་དགོས་རེད། འགྲོ་བ་མིའི་རིགས་ཚང་མ་ར་ཁེ་བཟང་གི་མེད་ན་ལས་ཀ་བྱེད་ཀྱི་མ་ར་ཡ། ད་ཅིག་ཁེ་བཟང་ལ་ནི་ད་ཚིག་ཁེ་འདྲ་འདྲ་ཆ་ཚང་ང་ཚོ་ཨིན་སྐད་ནས་ཞུས་ན་ཨ་ནི་ཨིན་སེན་ཊིབ་འདྲ་བོ་ཅིག་མེད་པས་ན་ཚང་མ་ཨིན་སེན་ཊིབ་ཅིག་ཐོག་ནས་བྱེད་དགོས་ར། སོ་སེམས་པ་ནང་ལ་འདོད་པ་ཁེངས་ཡ་ཡིན་ན་འདི་ད་གང་ལྟར་གཉིས་པ་ཅིག་ཡོད་ར། ད་ཁོང་ཚོ་ཅིག་འཚོ་བ་ལ་དཀའ་ངལ་མེད་པ་བྱས་ན་ཡང་སོ་དཀའ་ལས་མ་བརྒྱབ་ན་འཚོ་བ་ལ་དཀའ་ངལ་ཆགས་ཡོང་རྒྱུ་གི་ཁོང་ཚོ་གི་འདི་ལ་ད་ང་ཚོ་གལ་སྲིད་ད་ཅིག་རང་ཚོང་པ་འདྲ་བོ་ཡིན་པ་ཡིན་ན། བོད་ཀྱི་འཐབ་རྩོད་དེ་བཙོང་ལབ་ན་ད་ཅིག་འཛུལ་ཞུགས་བྱེད་ག་ཤོག་ལབ་ན་བཙོང་གི་ཡོད་ན། ཨ་ནི་ཁྱོད་ཀྱི་ག་ལ་ས་ད་ཁྱོད་བཙོང་ན་བོད་ཀྱི་འཐབ་རྩོད་བྱེད་ན་ཁྱེད་རང་ལ་ཁེ་བཟང་དེ་ཡོད་རེད། ཁྱེད་རང་ལ་ཕན་ཐོགས་དེ་ཡོད་རེད། འདི་ལ་ཅིག་ག་འགྲོ་རེད་ཟེར། ད་གཉིས་པ་དེ་ལ། ད་དང་པོ་དེ་ལ་ང་རང་ཚོ་གི་འཐབ་རྩོད་ནང་ལོགས་ལ་གཞོན་སྐྱེས་གཞན་པས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཚུར་ཁྲིད་མ་ཐུབ་རྒྱུ་རོ། ཨ་ནི་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་ཚུར་མཉམ་ཞུགས་བྱེད་མ་ཐུབ་རྒྱུ་ད་ནུས་པ་ཡོད་ན་བས་དེ་ཚོ་ག་འདྲའི་སྣེ་ཁྲིད་ཚུར་སླེབས་དགོས་ཀྱི་རེད་ལབ་ཡ་དེ་རོ། ད་དེ་རང་བཞིན་གྱི་ད་ང་རང་ཚོ་སྤྱི་བཏང་དེང་སང་ཡིན་པ་ཡིན་ན། ཅིག་སྔོན་མ་ནང་བཞིན་རེད་མི་འདུག་བོད་པ་སྤྱི་ཚོགས་ག་བ་ཡིན་ན་རྒྱ་ཆེན་པོ་ཆགས་འདུག་དེ་ལ་དུས་ཙམ་པ་ལ་ཅིག་ལས་རིམ་དང་གང་གི་ཆ་ནས་དེ་འདྲའི་གོ་སྒྲིག་བྱེད་ཀྱི་མང་པོ་ཚུར་ཁྲིད་ཐུབ་ཡ་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་འདུག་བསམ་གི་འདུག་ད་དམིགས་བསལ་གྱི་ཚོགས་པ་ཡིན་པ་ཡིན་ན་ད་བོད་གཞོན་ནུ་ལྷན་ཚོགས་རེད། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ཨ་ནི་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ད་ཆེ་ཡ་དེ་ཚོ་ལ་ཡིན་པ་ཡིན་ན་ས་གནས་མང་ཆེ་ཅིག་ལ་ཁྱབ་ཁོངས་ཡན་ལག་ཡོད་རེད་བ། ད་དེ་གི་ཡན་ལག་དེ་ཚོ་ནང་ལ་སོ་སོ་འཛུལ་གྱི་ནུས་པ་སྟོན་ཡ་གི་ཅིག་དངོས་གནས་ཅིག་བློ་འདོད་ཡོད་པ་ཡིན་ན། ཨ་དེ་ཚོ་ལ་ས་ཆ་ཡོད་མ་ཡོད་པ་འདྲ་བོ་ཅིག་རེད་བསམ་མེད། ད་དེ་འདྲའི་གི་ཐོག་ནས་ཡང་མ་འོངས་པ་ལ་མར་ག་འདྲས་སྙེག་དགོས་འདུག་ཁོང་ཚོ་ཚུར་ག་འདྲས་ཁྲིད་དགོས་འདུག་ཚོགས་འདུ་ལ་ག་འདྲས་ཐེངས་མ་གཅིག་ག་འདྲས་ཁྲིད་དགོས་འདུག་ཨ་ནི་ཐེངས་མ་གཅིག་ཧ་གོ་ཚར་སོང་ན་ཨ་ནི་རྗེས་ལ་སོ་སོ་བསམ་བློ་བཏང་ཡ་གཞི་ཆགས་འགྲོ་གི་འདུག་ད་དེ་གི་གལ་ཆེན་པོ་རེད་ཤག་རོ། གཅིག་དེ་རེད་ཤག་ད་ད་ལྟ་དྲི་བ་གཉིས་པ་དེ་ཡིན་པ་ཡིན་ན། ཨ་ནི་ད། འཐབ་རྩོད་བྱེད་དགོས་ཀྱི་རེད། རང་བཙན་ཐོབ་ན་ང་ཚོ་ལ་ཕར་འགྲོ་ན་དེ་ཡོད་རེད་ལབ་ཡ་གི་དེ་བསམ་བློ་ག་འདྲས་ཅིག་ཁོང་ཚོ་ལ་ག་རེ་ལབ་ཡ་ཡིན་ལབ་ཡ་དེ་རོ། ད་ང་ཡིན་ན་ནམ་རྒྱུན་དེ་ལབ་བསྡད་ཡོད་ད། ཨ་ནི་ག་རེ་བྱས་ནས་འཐབ་རྩོད་བྱེད་དགོས་ཀྱི་རེད། ང་ཚོ་ག་རེ་བྱས་ནས་ཕ་ཡུལ་ལ་ལོག་དགོས་ཀྱི་རེད་ལབ་ཡ་ཅིག་ཡོད་ར། དེ་གི་བསམ་བློ་ནང་ལོགས་ལ་ངས་གི་ད་ང་ཚོ་ཡིན་ན་ཕ་མ་སྤུན་མཆེད་ཕ་ཡུལ་ལ་ཡོད་རེད་བ་ད། དེ་འདྲའི་གི་ཐོག་ནས་སུ་ཡིན་ན་ཕ་ཡུལ་ལ་ལོག་སྙིང་བྲོ་གི་རེད། ཕ་ཡུལ་ནས་ཁ་བྲལ་བྱས་ལོ་20་སུ་འགྲོ་རེད། ཨེ་དེ་ནང་བཞིན་གི་ཕ་ཡུལ་གི་མཛེས་པའི་གི་རི་ཆུ་ནགས་གསུམ་དེ་ཚོ་ང་ཚོ་གི་ལོངས་སུ་སྤྱོད་ཡ་གི་གོ་སྐབས་བྱུང་ཡོད་རེད་བ། ད་དེ་ལ་འཚར་ལོངས་བྱེད་རྒྱུ་དེ་ལ་གཅེས་སྐྱོང་བྱེད་རྒྱུ་ཡོད་ན་དེ་ཚོ་མཐོང་ཡ་བྱུང་ཡོད་མ་ད། དེ་འདྲའི་ཐོག་ནས་ངས་ག་ལ་ལབ་འདུག་ལབ་ན། ཨེ་ཅིག་ང་རང་ཕ་ཡུལ་ལ་ལོག་ཡ་ཅིག་བསམ་བློ་ཅིག་ཡོད་ར་འདོད་པ་ཅིག་དེ་ལས་ལྷག་ཨེ་ཁོ་རང་ཚོ་ཕར་ལོག་ཡ་བྱུང་ན་དེ་ཡང་གང་བྱུང་ཆོག་ཨེ་ཕ་ཡུལ་གྱི་རི་གཙང་མ་རི་སྤང་ལྗང་ཁུ་ད་དཔེ་དེ་མཐའ་ཡས་པའི་གི་ཆུ་ཡོད་ར་ད་ཆུ་དེ་ཚོ་གཙང་མ། ད་མགྱོགས་པོ་ལོག་ཡ་མ་བྱུང་བ་ཡིན་ན་དེ་ཚོ་ཡིན་ན་ཆུ་ཡིན་ན་བཙོག་པོ་ཆགས་འགྲོ་གི་འདུག་རི་ཡིན་ན་གཏེར་ཁ་སྔོག་གི་རྦད་དེ་མེད་པ་བཟོ་བཞག་གི་འདུག་སྤང་ཡིན་ན་རྦད་དེ་ཁང་པ་དང་བཟོ་སྐྲུན་འཛུགས་སྐྲུན་ལས་གཞི་གི་རྒྱབ་ཅིག་རྦད་དེ་མེད་པ་ཆགས་འགྲོ་གི་འདུག་དེ་ཚོ་མེད་པ་མ་ཆགས་སྔོན་ལ་ང་ཚོ་དཀའ་ངལ་སེལ་བྱེད་མཁན་རང་ཚོ་ཕ་ཡུལ་དེ་མཐོང་ཅིག་ཉེ་འགྲོ་གི་འདུག་གསུང་གི་འདུག་ང་ཚོ་ཕ་ཡུལ་དེ་དམིགས་བསལ་འཛམ་བུ་གླིང་གཞན་དང་མ་འདྲ་བ་གི་དམིགས་བསལ་ཆེ་ཤོས་གང་འདྲ་ཅིག་ཡོད་མེད་ཅིག་མཐོང་ཅིག་ཉེ་འགྲོ་གི་འདུག་ད་དེ་འདྲའི་ལབ་གི་ཡོད། ད་ནམ་རྒྱུན་ནས་སོ་སོ་གི་གཞོན་སྐྱེས་དེ་ཚོ་ལ་ཕ་ཡུལ་ལ་ག་རེ་བྱས་ནས་ང་ཚོ་མགྱོགས་པོ་དཀའ་ལས་རྒྱབ་དགོས་རེད་ལབ་ཡ་ཅིག་ཡོད་རོ། ད་ལྟ་དཀའ་ལས་མ་བརྒྱབ་ན་ཛ་དྲག་གནས་སྟངས་དེ་ཚང་མ་མེད་པ་ཆགས་འགྲོ་གི་འདུག་ཟེར་ན་དེ་འདྲའི་ཅིག་ལབ་གི་ཡོད། ད་མང་པོ་ཅིག་གིས་ང་ཚོ་ལོག་ན་ཨ་ནི་ཅིག་ཕ་ཡིན་ན་འཛུགས་སྐྲུན་ལས་གཞི་གི་ཆ་ནས་ཡིན་ན་རེད། ཅིག་མཐུན་རྐྱེན་དེ་ཚོ་ག་འདྲས་ཡོང་གི་རེད། ཅིག་སུ་དེ་ཚོ་ག་འདྲས་རྒྱབ་ཐུབ་གི་རེད་ལབ་ཡ་དེ་འདྲས་ཡོང་གི་འདུག་ཡང་ཁང་པ་དང་གང་གི་ཆ་ནས་ཅིག་འཛུགས་སྐྲུན་ལས་གཞི་དེ་ཚོ། ད་དེ་ཚོ་སེམས་ཁྲལ་སྐོར་དགོས་ཡ་ཡོད་མ། ང་ཚོ་དེ་བཙན་བྱོལ་ལ་དང་ཤོས་སླེབས་དུས་ངོ་ཤེས་ཉེ་དེ་ངོ་ཤེས་རྒྱུ་ས་དང་གནམ་མ་གཏོགས་ཡོད་མ་རེད། རྦད་དེ་ཤིང་ནགས་སྤྲད་བཞག་ཡོད་རེད། ཐང་སྟོང་པ་སྤྲད་བཞག་ཡོད་རོ། ཡིན་པ་ཡིན་ན་མི་དེ་ཚོ་གི་བསམ་བློ་ནང་ལོ་ད་ང་ཚོ་སང་ཉིན་གནངས་ཉིན་ལོག་འགྲོ་དགོས་རེད། ད་ཞེ་དྲག་མ་བྱེད་མ་རྒྱབ་ལས་གཞི་ཞུ་བྱེད་འོ་མ་རེད་ལབ་གི་ལབ་གི་ལ། ཡིན་པ་ཡིན་ན་ད་ལྟ་ད་ཚང་མ་ཡར་རྒྱས་ཡག་ཐག་ཆོད་རོ། རེད་རེད། ག་བ་ཡིན་ན་ཅིག་སོ་སོ་གི་ཁྱིམ་མཚེས་རྒྱལ་ཁབ་ད་ཁྱིམ་མཚེས་གཡས་གཡོན་གི་རྒྱ་གར་དེ་ཚོ་ལས་ལྷག་བོད་པ་གི་གཞིས་ཆགས་དེ་ཚོ་འཛུགས་སྐྲུན་ལས་གཞི་གི་ཆ་ནས་བདེ་ཐང་གི་འཚོ་བ་སྐྱེལ་སྟངས་གི་ཆ་ནས་ཆགས་བསྡད་ཡོད་ར། དེ་ནང་བཞིན་གི་སོ་སོ་ལ་ལུང་པར་ཅིག་རྒྱལ་ཁབ་ཅིག་སོ་སོའི་རྒྱལ་ཁབ་དེ་སོ་སོའི་ལག་པར་རག་པ་ཡིན་ན། མཐུན་རྐྱེན་ཆ་ཚང་བེད་སྤྱོད་བཏང་རྗེས་དེ་འདྲའི་གི་ཐོག་ནས་སེམས་ཁྲལ་སྐོར་ཡོད་མ་རེད། འཛུགས་སྐྲུན་ལས་གཞི་སོ་སོ་བྱེད་ཐུབ་གི་རེད། དེ་ཡང་སྔོན་མ་དང་མ་འདྲ་བ་དེང་སང་ཡིན་ན་ང་ཚོ་རྦད་དེ་ལུང་པ་མང་པོ་ཁྱབ་ཚར་ཡོད་དུས་ཙམ་པ་ལ་འབྲེལ་བ་དེ་དཔེ་ཡག་པོ་ཡོད་རེད། ད་ང་ཚོ་རྒྱལ་ཁབ་གཞན་པའི་ལ་འབྲེལ་བ་གཞན་པའི་ནང་བཞིན་གི་རྦད་དེ་དཔལ་འབྱོར་གི་ཐོག་ནས་ཁེ་བཟང་མ་རག་ན་རང་ཚོ་ལ་འབྲེལ་བ་བྱེད་ཀྱི་མིན་ལབ་ཡ་གི་དེ་འབྲེལ་བ་དེ་ང་ཚོ་མ་རེད། ང་ཚོ་འབྲེལ་བ་དེ་མི་གི་མི་གི་བར་འབྲེལ་བ་ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། ག་རེ་ཡིན་ན་ད་གང་ལྟར་ཡ་རབས་བཟང་སྤྱོད་ཀྱི་བརྗེ་ལེན་གྱི་ཐོག་ནས་བསམ་བློ་དང་བསམ་བློ་གི་མཐུན་གྱི་བརྗོད་བྱེད་ཡོད་རང་འབྲེལ་བ་ཅིག་ད་དེ་འདྲའི་ཐོག་ནས་འབྲེལ་བ་དཔེ་ཡག་པོ་བཙུགས་བཞག་ཡོད་དུས་དེ་གི་ང་ཚོ་མ་འོངས་པ་དཔེ་ཁེ་བཟང་ཆེན་པོ་རག་གི་རེད་བསམ་གྱི་འདུག་ད་ཕ་ཡུལ་ཅིག་འཛུགས་སྐྲུན་ད་རང་བཙན་ཅིག་རག་པ་ཡིན་ན། རེད་རེད། ད་ཅིག་ཡང་ང་རང་གི་མཐོང་ཚུལ་བྱས་ན་ཅིག་ཡང་ཅིག་ད་སོ་སོ་གི་འཚོ་བ་དེ་ཅིག་གལ་ཆེན་པོ་རེད། སོ་སོ་གི་ཨ་ནི་ག་ལབ་དགོས་རེད་ད། བརྩེ་བ་ཡིན་རྒྱུ་ལབ་དགོས་རེད། ད་སོ་སོ་གི་བརྩེ་བའི་གི་ཕ་མ་སྤུན་མཆེད་ཡིན་ནའི་རེད། སྤུན་ཤ་ཉེ་ཡིན་ནའི་རེད། ད་ཅིག་བུ་ཕྲུག་ཡིན་ནའི་རེད། འདི་ཚོ་ཚང་མ་ལ་ཨ་ནི་ཅིག་ད་འགྲོ་སྟངས་བཟོ་ཡ་དེ་གི་སོ་སོ་ལ་བདེ་བ་ཅིག་སྟེར་ཐུབ་ཀྱི་ཡོད་རེད། ཨ་ནི་འདི་དང་འདི་འདྲ་བའི་གི་ཨ་ནི་ཅིག་ད་སོ་སོ་འདི་འདྲའི་འདྲ་བོ་ཅིག་མཐོང་གི་འདུག་ང་རང་མཐོང་ཚུལ་བྱས་ན་ར་ཅིག་ཡང་བོད་པའི་གི་ཨ་ནི་ད་འཐབ་རྩོད་ཐོག་ལ་ལས་ཀ་བྱས་ནས་འདི་འདྲའི་ཐོག་ལ་ཡང་ཅིག་སོ་སོ་མི་ཚེ་གང་ལྟར་བཏང་མ་ཐུབ་ནས་ལོ་གཉིས་གསུམ་ལོ་བཞི་ལྔ་འདི་འདྲའི་གི་ཐོག་ལ་འདི་བྱས་ནས་འདི་གི་ཡང་ཅིག་འདི་གི་བདེ་བ་ཅིག་ར་སོ་སེམས་པ་ལ་ཨ་ནི་ཅིག་བྱས་ཡིན། ངས་བོད་པ་དོན་དག་ལ་ཅིག་བྱས་ཡིན་བསམ་ཡག་གི་བདེ་བ་དེ་ཡང་ཅིག་ཚིག་ཞེ་དྲག་རྒྱག་མ་ཐུབ་ཡག་ཅིག་སྐྱིད་པོ་ཅིག་བྱས། གཉིས་པ་ཡིན་ན་སོ་སོ་ཅིག་མི་ཚེ་ནང་ལ་ང་ཨ་ནི་ཅིག་མི་ལུས་ཅིག་ལེན་ནས་སོ་སོ་གཅིག་པུ་མ་ཡིན་པ། ཨ་ནི་གཞན་དག་གི་ཐོག་ལ་ཡང་ཅིག་ཕན་ཐོགས་ཡོང་རྒྱུ་གི་ལས་ཀ་དེ་འདྲ་སྒྲུབ་ཐུབ་འདུག་ཨ། སོ་སོ་གཅིག་པུ་མ་ཡིན་པ་མི་གཞན་དག་གི་ནི་མི་ཚེ་ལ་ནི་ཁྱད་པར་བཟོ་ཐུབ་ཀྱི་འདུག་ལབ་ཡོད་ར། འདི་ཡང་མི་གཅིག་གི་ད་ཡི་ང་ཚོ་སྔོན་མ་ལབ་ཀྱི་ཡོད་རེད་ད། ཨ་ནི་ཟ་ཨ་ནི་ཉལ་ཨ་ནི་ཤི་ཡ་དེ་བ་ཅོ་ཡིན་ནས་བཟོ་ཐུབ་ཀྱི་རེད། ཁྱི་ཡིན་ནས་འགྲོ་ཐུབ་ཀྱི་རེད། ཡིན་གྱི་ཡང་སོ་སོ་མི་ཡི་མི་ཚེ་ནང་ལ་མི་གཞན་དག་གི་མི་ཚེ་ལ་ཅིག་ཁྱད་པར་དང་ནུས་པ་ཅིག་གཏོང་ཐུབ་པ་ཡིན་ན་དེ་སོ་སོ་གི་མི་ཚེ་གི་ད་ཅིག་འཇིག་རྟེན་མགོ་ནག་མི་གི་བསམ་བློ་བཏང་སྟངས་བྱས་ན་དེ་ཅིག་མི་ཚེ་གི་བྱས་རྗེས་ཆགས་འགྲོ་གི་ར། དེ་འདི་ཚང་མ་ཡང་ཅིག་སོ་སོ་འདི་འདྲའི་ཐོག་ལ་འདི་འདྲའི་བྱེད་ཐུབ་པ་ནས་དེ་གི་ད་བདེ་བ་འགྲོ་ཡིན་ནའི་རེད། སོ་སོ་གི་སེམས་པ་ནང་ལ་བྱས་ཡིན་བསམ་བསམ་གི་ཅིག་ཨ་ནི་དགའ་སྤོབས་ཆེན་པོ་ཅིག་ཡོང་གི་ཡོད་པ་འདྲ་མཐོང་གི་འདུག་ཁྱེད་རང་རེད། བསམ་ཚུལ་བྱས་ན་དེ་འདྲ་རེད་དེ། རེད། ད་ང་རང་ད་ང་འདྲ་བསམ་བློ་ཡིན་པ་ཡིན་ན་ད་སོ་སོ་ཕ་ནས་ཚུར་ད་བྲོས་བྱོལ་ལ་སླེབས་ར། ཕ་ཡུལ་བོད་ནས་ཚུར་སླེབས་ཚར་བའི་གཞུག་གུ་ལ་ད་ཁོང་ཚོ་ལས་ལྷག་ང་ཚོ་དེ་ལ་འགན་ཅིག་ཡོད་རེད། རང་དབང་ཅིག་ཡོད་རེད། ཐོབ་ཐང་ཅིག་ཡོད་ར། དེ་ལ་དཔག་པའི་གི་ང་ཚོ་ལ་འགན་ལྗིད་པོ་ཅིག་ཡོད་ར། ད་ང་འདྲ་བ་ཡིན་ན་གཅིག་གཅིག་ད་བསམ་བློ་རྒྱ་ཆུང་དྲགས་ཀྱི་ཡོད་རྒྱུ་རེད། སང་ཉིན་འཇིག་རྟེན་འདི་ནས་འགྲོ་དགོས་ཡོད་ན་སོ་སོ་ལ་འགྱོད་པ་མེད། སོ་སོ་གི་རང་བཙན་འཐབ་རྩོད་ཀྱི་ཆེད་དུ་བོད་མི་རིགས་ཆེད་དུ་སོ་སོ་ངོས་ནས་ལྷག་བསམ་རྣམ་དག་གང་བདེ་བ་དེ་ལ་སོ་སོ་ངོས་ནས་ནུས་པ་བཏོན་ཡོད། དེ་ནང་བཞིན་གཅིག་བྱས་ན་བསམ་བློ་རྒྱ་ཆུང་དྲགས་ཡིན་རྒྱུ་རེད། ད་དུང་བྱེད་ཡ་མང་པོ་ཡོད་རེད་བ། ཡིན་པ་ཡིན་ན་སོ་སོ་ལ་དེ་འདྲའི་གི་སྤོབས་པ་གཅིག་དགོས་ཀྱི་རེད་བསམ་གྱི་འདུག་སོ་སོ་གི་མི་ཚེ་ནང་ལོགས་ལ་སོ་སོ་གཅིག་པོ་མ་ཡིན་པ། སོ་སོ་ཁྱིམ་ཚང་གཅིག་པོ་མ་ཡིན་པ། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཆེད་དུ་དེ་ཡང་གཅིག་ཛ་དྲག་ཆེ་བའི་གི་དུས་ཚོད་དེ་འདྲའི་གཅིག་ལ་གཅིག་སོ་སོ་གི་ནུས་པ་གཅིག་བཏོན་ཡིན་རེད་བ། དེ་ཡང་གཅིག་ བླ་མ་སྐུ་ཚེ་བཞུགས་པའི་དུས་ཚོད་ལ་རེད་བ། སོ་སོ་ལ་ཡིན་ན་ཅིག་བསོད་ནམས་བསགས་ཡག་གི་གོ་སྐབས་རེད། ད་དེ་འདྲའི་གི་དུས་ཚོད་ཅིག་ལ་སོ་སོ་བྱེད་ཡིན་ལབ་ཡག་གི་སྤོབས་པ་ཡོད་པ་ཅིག་ང་ཚོ་ཚང་མ་གི་བོད་པ་ཚང་མ་གི་དེ་འདྲའི་ཅིག་བྱེད་དགོས་ཀྱི་རེད། དེ་འདྲའི་ཅིག་ཡོད་པ་ཡིན་ན་ཨ་ནི་ཅིག་སོ་སོ་ཕལ་ཆེར་ད་གཞིས་ལུས་བོད་མི་ཚོ་གི་སྐུ་ཚབ་ཏུ་གསུང་ཚུལ་ལབ་བསྡད་ཡོད་ར། ད་དེ་འདྲའི་འདྲ་བོ་ཅིག་དངོས་གནས་ཆགས་ཀྱི་རེད་བསམ་གྱི་འདུག་དེ་སྤོབས་པ་ཡོད་པ་ཅིག་ཚང་མ་བཟོ་དགོས་ཀྱི་རེད་བསམ་གྱི་འདུག་འདི་ཁྱེད་རང་འདྲ་སྒེར་འདྲ་བོ་ཆ་མཚོན་པ་ན་ཅིག་ད་སེམས་པ་ནང་ལ་ཅིག་སྤོབས་པ་ཨ་མོ་ད་ངེད་ཀྱི་དོ་ད་ཁྱེད་རང་འདྲ་བོ་ཡིན་ན་དྲུང་ཆེ་ཐེངས་མ་གཉིས་བྱས་ར། ཊརམ་གཉིས་བྱས་ར། ལོ་6་བྱས་ར། ད་འདི་ལོ་6་པ་དེ་འགྲོ་བཞིན་ལོ་6་ད་དེ་དབུས་གཞོན་ནུ་ལྷན་ཚོགས་དྲུང་ཆེ་ལོ་6་བྱས་པའི་བརྒྱུད་རིམ་ནང་ལོགས་ལ་དོ་བྱས་ད་ལོ་སོ་སོ་མི་ཚེ་ནང་ལ་ལོ་6་ལབ་དུས་ཙམ་པ་གཅིག་བྱས་ན་ཐུང་ཐུང་དཔེ་རེད། མི་ཚེ་ནང་གཅིག་བྱས་ན་མི་ཚེ་ནང་ལོ་6་ལབ་དུས་རིང་པོ་དཔེ་རེད། ཆུ་ཚོད་གཅིག་ང་ཚོ་གནམ་ཐང་ལ་སྒུག་ཡ་དཔེ་ཞིག་འགོར་གི་ད་ཡ། རེད་བ། དེ་ཡིན་དུས་ཙམ་པ་ནི། དེ་ཡིན་དུས་ཙམ་པ་ཁྱེད་རང་འདུག་སེ་ཅིག་མི་ཚེ་ལ་མ་འདུག་སེ་རྒྱབ་ཤིག་ལྟ་ཡིན་དུས་ཙམ་པ་ནི་ཅིག་ད་ངའི་གི་དེ་གི་ཐོག་ལ་མ་བྱས་པའི་ཅིག་སོ་སོ་གི་འདི་འདྲས་ཅིག་བྱས་ཡོད་ན་ཨོ་ཏོག་ཙམ་ཡག་པོ་བྱུང་ཡོད་ས་རེད་བསམ་བསམ་འདྲ་བོ་ཡོང་གི་ཡོང་ཡོང་ཡ་འགྲོ་འདོད་ཡ། ཡང་མིན་ན་ཅིག་ཨ་མོ་ད་ངའི་གི་ལོ་6་ཏོག་ཙམ་ཅིག་ཞབས་ཕྱི་ཞུས་སོ་སོ་གི་ག་རེ་སེམས་པ་ནང་ལ་ཡིད་ཆེས་ཡོད་པ་དེ་ཐོག་ལ་ཨ་ནི་དཀའ་ལས་བརྒྱབ་པ་དེ་གི་ཨ་ནི་ཅིག་སོ་སོ་མི་ཚེ་ནང་ལ་དོན་སྙིང་ལྡན་པ་ཅིག་བྱུང་ཤག་སོ་སོ་གི་ཨ་ནི་མི་ཚེ་ནང་ལ་སོ་སོ་སྤོབས་པ་དང་དེ་འདྲ་ཡོང་བ་ཅིག་བྱུང་ཤག་བསམ་ན་ཁྱེད་རང་ག་འདྲ་འདུག་དེ་རྦད་དེ་དངོས་གནས་སོ་སོ་རང་གི་ད་ཐག་གཅོད་བྱེད་ཕྱོགས་དེ། མི་གི་ཡིད་ཆེས་བྱས་རེད། ཡིད་ཆེས་བྱས་པ་ནང་བཞིན་གྱི་འོས་ཅིག་བླུགས་རེད། དེ་ནང་བཞིན་གྱི་སོ་སོ་གི་ཐག་གཅོད་ཐོག་ནས་བྱས་བཞག་ར། དེ་དངོས་གནས་དཔེ་གོ་སྐབས་བཟང་པོ་ད་སོ་སོ་འགྲིག་ཤག་བསམ་བསམ་འདྲ་བོ་ཡོང་གི་འདུག་ཐོག་མའི་འཆར་གཞི་ནང་ལ་སོ་སོ་མཐོ་སློབ་སྐབས་སུ་ས་གནས་གཞོན་ནུ་བྱེད་མྱོང་ཡོད་རེད། ད་དེ་འདྲའི་ལས་རིམ་མང་པོ་ནང་མཉམ་ཞུགས་བྱེད་དུས་སོ་སོ་ཉམས་མྱོང་ལ་དཔག་པའི་མི་དེ་ཚོ་གི་ད་སོ་སོ་ཡིད་ཆེས་ཅིག་བྱས་ར་བ། རེད་རེད། སོ་སོ་འཆར་གཞི་ནང་ལོགས་ལ་ད་གཙུག་ལག་རིག་གནས་རབ་འབྱམས་པ་མ་སི་ཊར་ཚར་བའི་རྗེས་ལ་མུ་མཐུད་ནས་སློབ་སྦྱོང་བྱས་རྗེས་གང་ལྟར་འབུམ་རམས་པ་གི་ད་ཅིག་ཌིག་རི་ལེན་ཡ། དེ་འདྲའི་གི་འཆར་གཞི་ཅིག་ཡོད་རེད། གཅིག་ནི་ཕ་ཡུལ་ལ་ཅིག་འགྲོ་ཡ་འདྲ་བོ་བྱུང་། ཕ་མ་སྤུན་མཆེད་ཐུག་ན་བསམ་ཡ་གི་བསམ་བློ་ད་དེ་ཚོ་གཉིས་རེད། ད་དེ་ཚོ་གཉིས་བཞག་རྗེས་སོ་སོ་གི་ད་དེ་འདྲའི་གི་འཐབ་རྩོད་གི་སྒྲིག་འཛུགས་ཅིག་ནང་ལོགས་ལ་ཞབས་ཕྱི་ཞུ་ཡ་གི་གོ་སྐབས་རག་དུས་སོ་སོ་གི་དེ་ལེན་རོགས་མི་མང་བསྐོས་པ་ནང་བཞིན་སོ་སོ་བྱས་རེད། སོ་སོ་ཅིག་རྒྱབ་བཤད་རྒྱབ་བསྡད་པ་ཡིན་ན་སྐབས་དེ་དུས་ཡིན་པ་ཡིན་ན་སོ་སོ་གཞོན་སྐྱེས་རེད། ཨ་ནི་མཐོ་སློབ་ཐོན་ཚར། ད་ཤེས་ཡོན་གནས་ཚད་ཀྱི་ཐད་ནས་ད་ཞུ་འཇོན་གི་མེད་ལབ་ན་ཏིས་འཇོན་བསྡད་ཀྱི་ཡོད་རེད། ད་དེ་འདྲས་ཀྱི་འཇོན་གི་རེད་བསམ་བསམ་བསྐོས་བྱས་ཏེ་སོ་སོས་བྱས་བྱས་དངོས་གནས་ད་ལྟ་གི་སོ་སོ་གི་བསམ་བློ་བཏང་པ་ཡིན་ན་བས་དེ་ལས་ཀ་དེ་ད་སོ་སོ་གི་འབུམ་རམས་པ་གི་ཆང་ཆེན་ག་རེ་མོ་གོ་ག་རེ་ཡོད་པ་ཡིན་ན་དཔལ་འབྱོར་གྱི་ཆ་ནས་སྟོབས་ཤུགས་ག་རེ་མོ་ག་རེ་ཡོད་པ་ཡིན་ན་གོ་སྐབས་དེ་རག་ཡ་དེ་ལས་སླ་བོ་རེད་མི་འདུག་དེ་འདྲས་ཅིག་ལས་སླ་བོ་རག་ས་མ་རེད། ད་སོ་སོ་མི་རིགས་ཀྱི་འཐབ་རྩོད་ཆེད་དུ་སྤྱི་ཡོངས་ནས་ད་དེ་ལས་ཀ་དེ་རྦད་དེ་ཞོགས་ཀའི་ཆུ་ཚོད་9་པ་ནས་5་པ་དེ་རེད་མི་འདུག་རྦད་དེ། སོ་སོ་གི་ལས་ཡུན་དུས་ཚོད་དང་བསམ་བློ་ནང་ལོགས་ལ་རྦད་དེ་ཆུ་ཚོད་24་བོད་མིའི་འཐབ་རྩོད་ཀྱི་ཆེད་དུ་ཅིག་ག་རེ་ཡོང་གི་ཡོད་ན་དེ་ལ་ཅིག་ག་འདྲས་བྱེད་དགོས་འདུག་ལབ་ཡ་གི་བསམ་བློ་དང་། དེ་ནང་བཞིན་གྱི་གོ་སྐབས་ག་རེ་བྱུང་ན་དེ་ལེན་དགོས་ཡ་དང་དེ་འདྲས་ཀྱི་གནས་སྟངས་ཡིན་བསྡད་དུས། དེ་ནང་བཞིན་བོད་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་ད་ཆབ་སྲིད་ཀྱི་ལས་འགུལ་གཅིག་པོ་མ་རེད། ཆབ་སྲིད་སྤྱི་ཚོགས་ཞབས་ཞུ་གི་ལས་ཀ་ཡོད་རེད། དེ་ནང་བཞིན་གཞོན་སྐྱེས་འགོ་ཁྲིད་སྐྱེད་སྲིང་གི་ཐོག་ནས་ལས་འགུལ་ཡོད་དུས་ད་གང་ལྟར་ལས་ཀ་རྫོགས་ཡ་མེད་རྒྱུ་ཅིག་ད་སོ་སོ་ལ་སྦྱང་ཡ་དཔེ་མང་པོ་གོ་སྐབས་ཡོད་དུ་ཡོད། དེ་ནང་བཞིན་བོད་མི་རིགས་ཀྱི་བདེ་སྡུག་དེ་ཕྱིའི་མི་ལ་བཤད་དགོས་ཀྱི་ཡོད་ནའི་རེད། རྒྱལ་སྤྱིའི་གི་བརྒྱུད་ལམ་ཁག་ལ་གསར་འགྱུར་ཁག་ནས་བཤད་དགོས་ཀྱི་ཡོད་ནའི་རེད། ད་ཚང་མ་དཔེ་བཤད་ཡ་གི་བརྒྱུད་ལམ་ཡོད་དེ་ཡ། དངོས་གནས་ནུས་པ་བཏོན་ཐུབ་ས་ཡོད་པའི་གི་སྒྲིག་འཛུགས་ཅིག་དེ་འདྲའི་ནང་ལོགས་ལ་ཞབས་ཕྱི་ཞུ་ཡ་དེ་ང་འདྲ་བ་ཡིན་ན་སོ་སོ་དཔེ་རྩ་ཆེན་པོ། བྱིན་རླབས་ཆེན་པོ། དངོས་གནས་དཔེ་ད་ཐག་གཅོད་དེ་ནོར་མི་འདུག་བསམ་བསམ་འདྲ་བོ་ཅིག་བྱུང་སོང་། དེ་ནང་བཞིན་སོ་སོ་གི་ཅིག་གང་འཇོན་གི་ཡོད་མིན་ལ་མ་ལྟོས་པ་གི་དཔེ་དེ་ལྷག་བསམ་རྣམ་དག་ཐོག་ནས་བྱས་ཡོད། དེ་ཡང་སོ་སོ་སྤོབས་པ་ཡོད། ད་དེ་ད་རང་ད་འོ་རང་རི་ཀོར་ཌིང་བྱེད་དེ་ད་རི་ཀོར་ཌིང་བྱེད་མི་འདུག་ཉག་རེད། ད་འདི་དང་འབྲེལ་བའི་ཐོག་ནས་ནི་དྲི་བ་རོ་ལ་འོ་རེད་སུ། བསམ་བློ་མཐའ་མ་ཅིག་འཁོར་སོང་ར། ད་ལྟ་སྤྱི་བཏང་རང་གི་ད་ལྟ་ལས་གནས་འདི་འགན་འཁྱེར་བའི་ཐོག་ནས་ནི་ཅིག་དེ་དང་མཉམ་དུ་ཨ་ནི་སོ་སོ་ལ་ཅིག་སྡིངས་ཆ་ཡིན་ནའི་རེད། སོ་སོ་ལ་ཅིག་ནུས་པ་ཡིན་ནའི་ཅིག་མ་འདྲ་བ་ཅིག་རག་ཡོད་ར། འདི་དེ་ཐོག་ལ་ང་ཁ་སང་རང་ང་སྐད་ཆ་ཅིག་བྱུང་རེད་ར། ད་ཁྱེད་རང་འགྲོ་ཡིན་ན་ཉེ་ཆར་ད་ལྟ་འདི་ཚུར་མ་སླེབས་སྔོན་ལ་ད་རྒྱ་གར་གི་ཨ་ནི་འདི། MLA དུ་ཐུག MLA་40་རེད་ག་ཚོད་རེད་ཅིག་ཐུག 30། གྲོས་ཚོགས་འཐུས་མི། གྲོས་ཚོགས་འཐུས་མི་30་ལྷག་ཅིག་ནི་ཐུག་ནི་ཏོག་ཙམ་ཅིག་ད་ཅིག་བོད་དོན་ཐོག་ལ་རེ་འབོད་དང་འདི་ནི་ཞུ་གཏུག་བྱེད་ཡ་གི་གོ་སྐབས་རག་ར། ད་བསམ་བློ་གཅིག་བཏང་པ་ཡིན་ན་ད་ང་ཚོ་གི་གང་ཟག་སྒེར་འདྲ་བོ་ཅིག་ཆ་བཞག་ན་ཁྱེད་རང་འདྲ་བོ་ད་ཅིག་གང་ཟག་སྒེར་འདྲ་བོ་ཅིག་བྱས་ཡིན་ནའི་སོ་སོ་སེམས་ཤུགས་ཡོད་རྒྱུ་བྱས། སེམས་ཤུགས་ཡོད་རྒྱུ། འཇོན་ཐང་ཡོད་རྒྱུ། སློབ་སྦྱོང་ཡོད་རྒྱུ་བྱས། ཡིན་ནའི་ཅིག་ཚོགས་པ་འདི་འདྲའི་ཐོག་ལ་ཚོགས་པ་འདི་འདྲའི་ཅིག་ནང་ལ་འཛུལ་ཞུགས་དང་ཚོགས་པ་འདི་འདྲའི་ཅིག་ནང་ལ་སོ་སོ་གི་ཨ་ནི་ག་ལ་འོར་ད་འགན་འཁྱེར་མེད་པ་ཡིན་ན་དེ་སྡིངས་ཆ་དེ་རག་ཡོད་མ་རེད་བསམ་ཡ། རེད་ཡ། དེ་ཅིག་མི་དེ་ཚོ་ཐུག་ཡ་ལ་ཁོ་རང་དང་པོ་མི་དཀྱུས་མ་བ་ཅིག་འདི་འདྲའི་ཁ་ཐུག་ཐུག་ཡ་ལས་སླ་པོ་ཡོད་མ་རེད། རེད་བ། འདི་དང་འདི་ནང་བཞིན་གྱི་ད་ཅིག་ཕྱི་ལོགས་ཀྱི་རྒྱལ་ཁབ་སུ་དང་སུ་གི་འཐུས་མི་ཡིན་ནའི་རེད། ཅིག་ ག་ལབ་དགོས་རེད། ད་ལས་བྱེད་མི་སྣ་མང་པོ་ཅིག་ཐུག་ཡ་མཇལ་འཕྲད་དང་འདི་འདྲ་བྱས་གོ་སྐབས་རག་གི་ད། ཨ་ནི་ད་འདི་འདྲ་བ་ན་སོ་སོ་གི་མི་ཚེ་ནང་ལ་གོ་སྐབས་མ་འདྲ་བ་ཅིག་རེད་བསམ་གི་འདུག་རོ། འདི་འདྲ་འདྲ་བ་བྱས་ཙང་ནི་ད་ལྟ་ད་ཁྱེད་རང་གིས་ད་གིན་ནས་མང་པོ་གསུངས་སོང་ར། ད་ཅིག་རང་བཙན་སླར་གསོ་རང་བཙན་སླར་གསོ་ལབ་ནས་མང་པོ་གསུངས་སོང་། དེ་བྱས་ནས་ཨ་ནི་ཅིག་ད་གཞོན་ནུ་ལྷན་ཚོགས་འདྲ་བོ་ཡིན་པ་ཡིན་ན་ད་ཅིག་རང་བཙན་དེ་ཅིག་ད་རང་བཙན་གྱི་ལྟ་བ་ཤུགས་ཆེན་པོ་ཡོད་རྒྱུ་གི་ཚོགས་པ་ཅིག་ར། དེ་ཡིན་ནས་ཁྱེད་རང་སྒེར་ངོས་ནས་ཅིག་དེ་ཐོག་ལ་ཨ་ནི་དཀའ་ལས་སྐྱོན་མཁན་དང་ཨ་ནི་དེ་ཐོག་ལ་ཅིག་བསམ་ཚུལ་ཤུགས་ཆེན་པོ་ཡོད་རྒྱུ་ར། ཨ་ནི་དེ་བྱས་ནས་ག་རེ་བྱས་ནས་ནི་རང་བཙན་སླར་གསོ་དེ་གལ་ཆེན་པོ་མཐོང་གི་འདུག་རང་བཙན་སླར་གསོ་དེ་གལ་ཆེན་པོ་ག་རེ་བྱས་ནས་མཐོང་གི་འདུག་ལབ་དུས་ཙམ་པ་ལ། གཅིག་ནི་སོ་སོ་ལ་རྩོད་ཡག་གི་གཞི་དེ་ཡོད་རེད། རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ལ་རང་བཙན་གཙང་མ་གི་བདེན་དཔང་ལོ་རྒྱུས་དེ་ཡོད་པ། དེ་འདྲའི་གི་ཐོག་ནས་ཐོབ་ཐང་ཡོད་པ། དེ་འདྲའི་གི་ཐོག་ནས་རྩོད་གཞི་ཡོད་པ། དེ་ཡིན་དུས་ཙམ་པ་ལ་ང་ཚོ་རྩོད་དགོས་ཡ་དེ་གལ་ཆེན་པོ། གཉིས་ནི་རང་བཙན་རྩོད་ཡ་དེ། གཅིག་ནི་རྒྱ་མི་གི་ད་ང་ཚོ་རྒྱ་མིའི་འོག་ལ་བསྡད་བྱས་ཅིག་ཡིད་ཆེས་བློས་འགེལ་བྱེད་ཐུབ་ཡ་གི་གནས་སྟངས་ཅིག་ང་འདྲ་བ་ཡིན་ན་མཐོང་གི་མི་འདུག 1951ཡིན་པ་ཡིན་ན་ཁོང་ཚོ་གི་རྦད་དེ་གྲོས་མཐུན་དོན་ཚན་17བཏོན་རྗེས་དེ་གང་ཟག་ལ་ཁོང་ཚོ་གི་རྦད་དེ་ཁས་ལེན་གི་ཡིན། བརྩི་སྲུང་བྱེད་ཀྱི་ཡིན་ལབ་བྱས་ཁོ་རང་ཚོ་ངོས་ནས་ཚུར་རྦད་དེ་བཙན་ཤེད་ཀྱི་ཐོག་ནས་ཚུར་བཞག་རྒྱུ་རེད་བ། ཡིན་པ་ཡིན་ན་ཁོང་ཚོ་ལོ་བརྒྱད་ལ་རྦད་དེ་ཅིག་ལག་བསྟར་བྱེད་ཐུབ་པའི་གནས་སྟངས་བྱུང་ཡོད་མ་རེད། དེ་འདྲ་བྱུང་ཡོད་མ་རེད། དེ་ནང་བཞིན་གྱི་དེ་ནས་མ་ད་ང་ཚོ་གི་དཔེ་ལེན་དགོས་ཡ་མང་པོ་རེད་བ། ཧོང་ཀོང་ཡོད་རེད། དེ་ནང་བཞིན་གྱི་ཐའེ་ཝན་དང་ཅིག་མང་པོ་དེ་ཚོ་གང་ས་ནས་བལྟ་ཡོང་བ་ཡིན་ན་གང་ལྟར་ཁོང་ཚོ་ལ་ཡིད་ཆེས་བློས་འགེལ་བྱེད་ཐུབ་ཡ་མེད་འཇོག་གི། དེ་འདྲ་ཅིག་སོ་སོ་རྒྱལ་ཁབ་དེ་སོ་སོ་ལག་པ་ལ་རག་པ་ཡིན་ན་ནི་སོ་སོ་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ཅིག་བྱེད་ཡ། དེ་ནང་བཞིན་གྱི་ཕྱོགས་ཡོངས་ནས་ག་རེ་བྱེད་དགོས་ནས་འཛུགས་སྐྲུན་ལས་གཞི་དེ་འདྲ་བྱེད་ཐུབ་ཡ་གི་གནས་སྟངས་ཅིག་མ་གཏོགས་ཁོང་ཚོ་གི་ཅིག་འོག་ལ། དམིགས་བསལ་གྱི་ད་ལྟ་ཞི་ཅིན་ཕིང་གི་ལྟ་གྲུབ་ཀྱི་འོག་ལ་རྦད་དེ་རྒྱལ་ཁབ་ཅིག་དང་མི་རིགས་ཅིག་དང་སྐད་ཡིག་ཅིག་དང་ཅིག་ལས་ཤོར་ར་ཚང་མ་དེ་འདྲའི་གི་ཅིག་ནང་ལོགས་ལ་ང་རང་ཚོ་གི་ཅན་དེ་སྲུང་སྐྱོབ་བྱེད་ཐུབ་ཡ་གི་གནས་སྟངས་ཅིག་མེད་བ། དེ་འདྲའི་གི་ཐོག་ནས་ད་རང་བཙན་སླར་གསོ་དེ་རང་ཨིན་ཅིག་ལམ་ཁ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་སོ་སོ་ཡིན་པ་ཡིན་ན། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་དེ་སྤྱིར་བཏང་ང་ཚོ་རང་བཙན་རྩོད་དགོས་པ་རང་བཙན་རྩོད་དགོས་པ་དེ་ནི་ག་རེ་བྱས་ནས་གོ་གནས་ཆེན་པོ་མཐོང་གི་འདུག་ལབ་ན། དང་པོ་དེ་ནི་ཀྱི་རྒྱ་མིས་ཡིད་ཆེས་མི་འདུག་ལོ་རྒྱུས་ཐོག་ནས་ཡིད་ཆེས་བརླག་ཡག་གི་ལས་ཀ་དཔེ་མང་པོ་བྱས་སོང་། ད་ལྟ་དེ་བྱས་དང་བྱེད་བཞིན་པ་རེད་ཤག་དང་པོ་དེ་ང་ཚོ་ལ་འདི་ཡོད་ལ་རྒྱ། ལོ་རྒྱུས་ཀྱི་བདེན་དཔང་ཡོད་རེད་བ། ལོ་རྒྱུས་ཐོག་ནས་ནི་ཐོབ་ཐང་ཡོད་རེད། ཨ་ནི། ད་སོ་སོ་གི་འདི་འདྲ་བྱས་ནས་ནི། ད་རང་བཙན་རྩོད་པ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཀྱི་ངེད་ཀྱི་དེ་དང་འབྲེལ་བའི་དྲི་བ་ཅིག་ག་རེ་ལབ་ན། ད་ང་ཚོ་ནམ་རྒྱུན་ད་དབུ་མའི་ལམ་ཕྱོགས་ནས་འགྲོ་གི་ཡོད་ནའི་འདྲ། དབུ་མའི་ལམ་ཐོག་ནས་བོད་དོན་བདེན་མཐའ་གསལ་གི་ཡོད་ནའི་འདྲ། ནི་རང་བཙན་ཐོབ་ནས་བོད་དོན་བདེན་མཐའ་གསལ་གི་ཡོད་ན། ད་ཀྱི་སོ་སོ་གི་བསམ་བློ་བཏང་སྟངས་ཕྱོགས་ནས་ཀྱི་འཐབ་རྩོད་མ་འདྲ་བ་གཉིས་འགྲོ་བསྡད་ཡོད་ར། ད་ང་རང་གི་སྒེར་གྱི་ལྟ་སྟངས་བསམ་བློ་བཏང་བ་ཡིན་ན། ཁོ་རང་ཕྱོགས་གཉིས་ཀ་ལ་ཅིག་མ་འོངས་པ་དབུ་མའི་ལམ་ཐོག་ནས་བདེན་མཐའ་གསལ་རྒྱུ་གི་ཨ་ནི་བུ་དེ་འདི་འདྲས་ཅིག་ཡོད་རེད་ལབ་ནས་ཨ་ནི་མ་འགྲེལ་བཤད་རྒྱབ་ཐུབ་པ་ཅིག་ཡང་མིན་འདི་འདྲས་ཅིག་བྱེད་ཐུབ་ཀྱི་རེད་ལབ་ནས་འཆར་གཞི་བཏིང་ཐུབ་པ་ཅིག་ད་ག་ནང་བཞིན་གྱི་རང་བཙན་གྱི་ཐོག་ནས་བོད་དོན་བདེན་མཐའ་གསལ་ཐུབ་པ་ཡིན་ན། ཨ་ནི་ཀྱི་བུ་དེ་འདི་འདྲས་ཅིག་ཡོད་རེད། བུ་རྒྱལ་ཁབ་འདི་འདྲས་སྐྱོང་གི་རེད། ཨ་ནི་འདི་ནང་ལོགས་ལ་ཨ་འདྲས་འདྲས་བྱེད་ཀྱི་རེད་ལབ་ཀྱི་ད་ཀྱི་སོ་སོ་གི་མི་ཚང་མ་ལ་འཆར་སྣང་སླེབས་ཐུབ་ཡ། ཨ་ནི་མི་དེ་ཚོ་ཚང་མ་ལ་སེམས་པ་ནང་གྲ་སྒྲིག་ཡོད་ནའི་རེད། ནི་ཅིག་ད་ལྟ་ནི་ཅིག་ས་བོན་རོ་ཅིག་བཏབ་དགོས་ཡ་གལ་ཆེན་པོ་མཐོང་འདུག་ག་རེ་བྱས་ལབ་ན། ང་ཚོ་དུས་ཚོད་དེང་སང་དུས་ཚོད་དེ་དཔེ་མགྱོགས་པོ་འགྲོ་བསྡད་ཡོད་ར། རེད་བ། ལོ་གཅིག་གཉིས་ནང་ལ་ཨ་ནི་ཅིག་བོད་རང་བཙན་ཐོབ་ཡག་གི་ཨ་ནི་གོ་སྐབས་ཆེན་པོ་ཡོང་སྲིད་ཀྱི་ར། ཐོབ་པ་ཡིན་ན་གལ་སྲིད་བོད་པ་ལ་གྲ་སྒྲིག་ཅི་ཡང་མེད་པ་ཡིན་ན་དཔེ་ཉེན་ཁ་ཆེན་པོ་མཐོང་འདུག་ངས། དེ་འདྲ་ཙམ་པ་ནི་ཁྱེད་རང་གི་བསམ་ཚུལ་ཐོག་ནས་དེ་ཅིག་བོད་རང་བཙན་རྒྱལ་ཁབ་ཀྱི་འཆར་སྣང་ག་འདྲ་འདྲ་ཅིག་ཡོད་རེད། ད་བོད་རང་བཙན་རྒྱལ་ཁབ་ཀྱི་འཆར་སྣང་ལབ་དུས་ད་དང་པོ་སྔོན་ལ་སོ་སོ་ཡིན་པ་ཡིན་ན་ད་རང་བཙན་དེ་འདྲ་ཅིག་ཐོབ་པ་ཡིན་ན། ཨིན་ཅིག་ཕ་ཡུལ་ལ་ལོག་གི་ཡིན་པས་ལབ་ཡག་གི་ང་ཚོ་དྲི་བ་དྲིས་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ད་ཚང་མ་གི་ང་ཚོ་ནམ་རྒྱུན་བསམ་བློ་ནང་ལོགས་ལ་མང་པོ་ཅིག་གི་ད་ཚང་མ་ཡིན་ཤག་ཤག་རེད་ལབ་ཡག་གི་བསམ་བློ་དེ་ཡོད་རེད་བ། ཡིན་པ་ཡིན་ན་ཁ་ཤས་ལ་དེ་འདྲའི་དྲི་དུས་ཙམ་པ་ལ་ལོག་གི་མིན། ཁ་ཅིག་ལོག་འོ་རེད། ང་མ་ལ་ནང་མེད་སྤུན་ཀྱག་མེད། ག་རེ་དེ་འདྲའི་ལབ་མཁན་ཡོད་རེད། དེ་འདྲའི་ཁ་ཤས་ཀྱིས་དེ་འདྲའི་ལབ་ཡོང་དུས་སོ་སོ་ལ་སྐབས་རེ་ཅིག་ཧང་སང་སྲིད་པ་རེད་རེད་བ། ཡིན་པ་ཡིན་ན་བསམ་བློ་ཡག་པོ་བཏང་བ་ཡིན་ན་ཁ་ཤས་ལ་དེ་འདྲའི་མེད་འདུག་དུས་དེ་འདྲའི་གི་ཅན་འབྲེལ་བ་མཐུད་མ་ཐུབ་མཁན་དེ་འདྲའི་ཡོང་ཆོག་གི་རེད་བ། དེ་འདྲའི་ཡོང་གི་འདུག་དེ་ལབ་དུས་ང་རང་གི་བསམ་བློ་ཡིན་པ་ཡིན་ན་རང་བཙན་ལ་ད་སོ་སོ་མི་རིགས་ཀྱི་ལྟ་བ་ལབ་དུས་རྒྱལ་ཁབ་ལ་ཞེན་ཁོག་ལབ་ན་རེད། བརྩེ་བ་ག་འདྲ་ཅིག་དགོས་རེད་ལབ་དུས། ད་རང་བཙན་ཐོབ་ནས་སོ་སོ་ཕ་ཡུལ་ལ་ལོག་བྱས་ལུས་ལ་ལོ་མ་སྐམ་པོ་ཅིག་མ་གཏོགས་གོན་ཡ་མེད་པ་ཡིན་ན་པས། ཁྱིམ་དང་སྐད་ཅིག་སྟོན་ཡ་མེད་པ་ཡིན་པ་ཡིན་ན། འགྲོ་གི་ཡིན་ལབ་ཡ་གི་བསམ་བློ་ཅིག་ཡོད་ར། སོ་སོ་ཞེན་ཁོག་རྒྱལ་ཁབ་ལ་བརྩེ་བ། ད་སྔོན་མ་རྒྱ་གར་གི་དེ་ཚོ་རང་བཙན་གྱི་ལོ་རྒྱུས་ནང་ལྟ་དུས་ཙམ་པ་སོ་སོ་ས་ཆ་ལ་སླེབས་ཡོང་དུས་ས་དེ་ཚོ་རྦད་དེ་ཅིག་ སེམས་ཀྱི་བརྩེ་བ་སྟོན་སྟངས་ཅིག་ཡོད་རོ། དེ་ནང་བཞིན་ང་ཚོ་བོད་གཞོན་ནུ་ལྷན་ཚོགས་ཀྱི་ཉེ་ཆར་སྦག་སྦག་སྐོར་སྐྱོད་དེ་བྱང་ཤར་གྱི་ཨ་ནི་ཅིག་འཕགས་བོད་གཉིས་ཀྱི་ས་མཚམས་ནས་འགོ་བཙུགས་དུས་ཙམ་པ་ལ་ང་ཚོ་ལས་འགུལ་བ་དེ་ཚོ་ས་དེ་སེམས་ཀྱི་བས་སོ་སོ་བརྩེ་བ་སྟོན་སྟངས་ཅིག་ཡོད་རོ། སྙིང་ག་ལ་སྦྱར་བྱས། དཔྲལ་ཀོ་ལ་བྱུག་བྱས། དེ་འདྲའི་གི་བརྩེ་བ་གི་ཐོག་ནས་ད་གང་ལྟར་ཕ་ཡུལ་ལ་དེ་འདྲའི་ཅིག་ཐོབ་པ་ཡིན་ན། སོ་སོ་རྦད་དེ་ལུས་ལ་ལོ་མ་གཅིག་མ་གཏོགས་གོན་ཡ་མེད་པ་ཡིན་ན་བས་འགྲོ་གི་ཡིན་ལབ་ཡ་གི་བསམ་བློ་དེ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དང་པོ། ད་རང་བཙན་ཐོབ་ན་ང་ཚོ་རང་བཙན་གྱི་འཆར་སྣང་ག་འདྲའི་ལབ་དགོས་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་གི་སྒྲིག་འཛུགས་ཀྱི་ཆ་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་རེད། ཡིན་པ་ཡིན་ན་དེ་མུ་མཐུད་ནས་དེ་འདྲའི་གི་ཐོག་ནས་འཛིན་སྐྱོང་བྱེད་ཀྱི་ཡིན་དང་མིན་ལབ་ཡ་དེ་གཞིས་ལུས་བོད་མི་ཚོ་གི་མངོན་འདོད་གཞིར་བཟུང་འགྲོ་དགོས་རེད་ལབ་ཡ་དེ་བཀའ་དགོངས་གོང་ས་མཆོག་གི་བཀའ་སློབ་གསུངས་ཡོད་རེད། དེ་ནང་བཞིན་གྱི་ད་ག་རང་རེད་བསམ་གི་འདུག་དེ་ནང་བཞིན་ད་ང་རང་ཚོ་རང་བཙན་ཐོབ་པ་ཡིན་ན་དངོས་གནས་རྦད་དེ་ཆོལ་ཁ་གསུམ་གྱི་ཐོག་ནས་སྒྲོམ་གཞི་ཡོད་པ། དེ་ནང་ལོགས་ལ་ཨ་ནི་ཅིག་ད་ཆོས་ལུགས་ཡིན་ན་རེད། ཨ་ནི་ཅིག་རིག་གཞུང་ག་རེ་ཡིན་ན་དབྱེ་མེད་ཀྱི་ཐོག་ནས་ཚང་མ་ཅིག་བསྡུ་ཐུབ་ཡ་ཡོད་རྒྱུ་དེ་འདྲའི་གི་རྒྱལ་ཁབ་ཅིག་དམིགས་བསལ་གྱི་དེ་རང་བཙན་ཐོབ་པ་ཡིན་ན་ང་ཚོ་གི་དཔེ་རྒྱལ་ཁབ་དེ་གི་བོད་རང་བཙན་གྱི་རྒྱལ་ཁབ་དེ་གི་ཨེ་ཤེ་ཡ་སྤྱི་ཡོངས་ཀྱི་ཞི་བདེ་ལ་དཔེ་བརྟན་ལྷིང་དང་དཔེ་ཁྱད་པར་ཆེན་པོ་བཟོ་ཐུབ་ཀྱི་ཡོད་པ། དེ་ཡང་ཅིག་ད་ད་ལྟ་ཡིན་པ་ཡིན་ན་ས་འབྲེལ་མང་པོ་ཅིག་རྒྱ་མི་དང་རྒྱ་གར་ཨ་ནི་དེ་ནང་བཞིན་གྱི་ཨ་ནི་ཅིག་བྷུ་ཊན་ནེ་པཱལ་ལ་སོགས་པ་མང་པོ་ཅིག་ཡོད་ར། བལ་ཡུལ་ད་དེ་གང་ཟག་དེ་འདྲའི་ས་འབྲེལ་ཆགས་བསྡད་དུས་ཙམ་པ་ལ་མ་འོངས་པ་ལ་རྙོག་དྲ་ག་འདྲ་བྱུང་གི་ཡོད་མེད་ལབ་ཡ་དང་ཅིག་མང་པོ་དེ་ཚོ་བརྟན་ལྷིང་ཡོད་མ་རེད། ད་ང་ཚོ་བོད་རང་བཙན་གྱི་རྒྱལ་ཁབ་ཅིག་ཆགས་པ་ཡིན་ན་དེ་གི་དཔེ་འགན་ལྗིད་པོ་ཅིག་ཡོད་པ། ད་དེ་འདྲའི་གི་ཐོག་ནས་འགན་ག་འདྲའི་ཕྱི་འབྲེལ་གྱི་ཐོག་ནས་འགན་ག་འདྲའི་འཁྱེར་དགོས་ཀྱི་ཡོད་ན་གང་ལྟར་དཔེ་ཅིག་རོལ་ཆེན་པོ་འདྲ་བོ་ཅིག་ལེན་ཡ་གི་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་ཞིབ་ཕྲ་ཡང་ག་འདྲའི་བརྒྱུད་རིམ་ག་འདྲའི་འགྲོ་གི་རེད་ལབ་ཡ་དེ་འདྲའི་ད་དམིགས་བསལ་གྱི་སོ་སོ་ད་ལྟ་ཞུ་ཞུ་ལབ་ཐུབ་མི་འདུག་ཨ། རེད་རེད། ད་ཅིག་རང་གི་ལབ་ཤེས་ན་ད་གཙོ་བོ་ཅིག་བོད་དེ་ཞི་བདེ་བརྟན་ལྷིང་འདྲ་བོ་ཅིག་བྱས། ཨ་ནི་ཅིག་ད་ཨེ་ཤི་ཡ་ནང་གི་ནི་ཅིག་ད་བོད་པ་དེ་ས་མཚམས་དཔེ་མང་ཆགས་འགྲོ་བ་ར། རྒྱལ་ཁབ་ཅིག་བོད་རང་བཙན་ཅིག་ཆགས་པ་ཡིན་ན། དེ་སྐབས་ས་མཚམས་དཔེ་མང་ཆགས་དུས་ཙམ་པ་འདི་ཚོ་རྙོག་གླེང་འདི་ཚོ་ཚང་མ་ཅིག་ནི་ཞི་བའི་ངོས་ནས་སེལ་ཐུབ་ཡག་གི་ཨ་ནི་འདི་འདྲའི་གི་རྒྱལ་ཁབ་ནི་ཞི་བདེ་ལྷིང་འཇགས་ཡིན་པ་ཅིག་ད་དེ་བདེ་འཇགས་བསྐྲུན་ཐུབ་པ་ཅིག་བཟོ་ཡ་དེ་བཟོ་དགོས་འགྲོ་ཅིག་ཆགས་དེ་བཟོ་ཡ་དེ་ད་རང་གི་བསམ་བློ་འགྲོ་ཅིག་ར། འགན་དེ་འདྲའི་འགྲོ་ འགན་འགྲོ་ཅིག་མཐོང་དགོས་ར། ད་ང་རང་གི་ད་ནམ་རྒྱུན་ད་ཅིག་ད་རང་བཙན་ཐོབ་ན་ནི་ཉེན་ཁ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན་ར། རང་བཙན་ཐོབ་པས་ན། ད་ང་རང་སྒེར་གྱི་ལྟ་ཚུལ་རེད་ད། ཉེན་ཁ་ཆེན་པོ་ཅིག་ག་རེ་མཐོང་གི་འདུག་ལབ་ན། ད་ལྟ་ཆ་ནས་ཡིན་ན་ད་ཅིག་བོད་ནང་ལ་འོ་ར། ད་བོད་མདོ་དབུས་ཁམས་གསུམ་ནང་ལ་བོད་མི་འདི་གྲངས་ཉུང་མི་རིགས་ཆགས་བསྡད་ཡོད་ར། བརྒྱ་ཆ་ཨ་ནི་ཉུང་མཐའ་ཡང་བརྒྱ་ཆ་60་རྒྱ་མི་རེད། བོད་ཀྱི་ས་ཆ་ནང་ལ་ད་ལྟ་ཅིག་ད་ཅིག་ང་ཚོ་བོད་པ་གི་ངོས་འཛིན་བྱེད་བཞིན་པའི་གི་ས་ཁྲ་དེ་ནང་ལོགས་ལ་ཨ་ནི་བོད་དེ་གྲངས་ཉུང་མི་རིགས་ཆགས་འདུག་རེད། ཉུང་མཐའ་ཡང་བརྒྱ་ཆ་60་དེ་རྒྱ་མི་ཆགས་བསྡད་ཡོད་ར། གལ་སྲིད་ང་ཚོ་རང་བཙན་ཐོབ་པའི་ཉིན་མོ་འདི་ལ་ཨ་ནི་ཅིག་ཉེན་ཁ་ག་རེ་ཆགས་ཡོང་གི་རེད་ཟེར་ན། ང་ཚོ་གི་ཨ་ནི་ཅིག་ནུབ་ཕྱོགས་པའི་ད་ལྟ་བ་ལབ་དགོས་རེད། ཅིག་མང་གཙོ་དང་རང་དབང་དང་ཐོག་ག་རེ་ཟེར་འདྲ་མཉམ་འདི་གི་ཐོག་ལ་བསམ་བློ་བཏང་མཁན་ཅིག་བྱས་ནས་རྒྱ་མི་གི་ཅིག་ད་ཆུང་དུས་ཁོང་ཆུང་བྱིས་པ་དུས་ནས་ཅིག་ཨ་ནི་ད་རྒྱ་མི་གི་ལྟ་གྲུབ་དེ་ཚོ་མར་བསླབ་བྱེད་དུས་ཙམ་པ་མི་ཚང་མ་ཨ་ནི་ག་ལབ་དགོས་རེད། ད་སེམས་པ་དཔེ་འགྱུར་བ་བཏང་ཤོག་ར། འོ་འདི་བྱེད་དུས་ཙམ་པ་ཁོང་ཚོ་རིགས་གཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་རྒྱ་མི་ཁོ་རང་ཚོ་རྒྱ་མི་ཁོ་རང་རྒྱ་མི་རྒྱལ་ཁབ་ཁོ་རང་ལ་ཕར་ཞེན་ཁོག་ཡོང་རྒྱུ་གི་རྒྱ་མི་གི་རིགས་བྱས་ར། ཨ་ནི་འདི་འདྲའི་རིགས་མ་འདྲ་བ་ཆགས་ཡོང་དུས་ཙམ་པ་ནི་རྒྱ་མི་གི་ཕ་གི་ཨ་ནི་བོད་ལ་ནི་རྒྱ་མི་གི་ཤུགས་རྐྱེན་ཡོང་ཡ་ཆེད་དུ་ཨ་ནི་ད་ལྟ་ང་ཚོ་སི་རི་ཡ་འགྲོ་ཡ་རྒྱ་མི་གི་རྒྱ་མི་ཤུགས་རྐྱེན་ཡོང་ཡ་ཆེད་དུ་ཨ་ནི་འགྲོ་སོང་བཏང་། དཔལ་འབྱོར་བཏང་། དམག་མི་བཏང་། གོ་མཚོན་ལག་ཆ་སྤྲད། ཨ་ནི་འདི་མ་ཡིན་པའི་ཡང་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་དང་རྒྱ་གར་དང་འདི་ཚོ་གི་ནི་ཅིག་བོད་ནང་ལ་ནི་ཅིག་ཁོ་རང་ཚོ་གི་གནོན་ཤུགས་དང་ཁོ་རང་ཚོ་གི་ནི་བསམ་བློ་བཏང་སྟངས་ཤུགས་རྐྱེན་སྤེལ་ཡ་ཆེད་དུ་ཡང་ཅིག་གོ་མཚོན་ལག་ཆ་སྤྲད་ཡ་ཡིན་ནི་རེད། དཔལ་འབྱོར་ཐོག་ནས་རོགས་རམ་བྱེད་དེ་འདྲ་བྱེད་དུས་ཙམ་བོད་དེ་ནི་ཅིག་དམག་ས་ཆགས་ཡ་གི་ཉེན་ཁ་ཆེན་པོ་མཐོང་གི་འདུག་ནི་འདི་ལ་ཅིག་གང་འདྲ་འདྲ་བོ་བྱས་ནས་ང་ཚོ་གི་ཐབས་ལམ་གང་འདྲ་འདྲ་བོ་བྱས་ནས་དེ་མ་ཆགས་ཐབས་ལམ་གང་འདྲ་བོ་བྱས་ཡ་རེད་བསམ་གི་འདུག་ང་གཉིས་བསམ་བློ་བཏང་སྟངས་རང་གི་ད་དེ་འདྲའི་གི་ཉེན་ཁ་ཅིག་མཐོང་གི་ཡོད་ར། ང་འདྲ་བོ་ནི་དེ་འདྲའི་ཉེན་ཁ་མཐོང་གི་མི་འདུག་ད་ཅིག་བོད་ནང་ལོགས་ལ་ཡོད་རྒྱུ་གི་ད་རྒྱ་མི་དེ་ཚོ་གི་བསམ་བློ་དེ་ཚོ་བྱས་ག་རེ་བྱེད་ཀྱི་ཡོད་མེད་ལབ་ཡ་དེ་ཡང་གནས་སྟངས་ལོགས་ཀ་ཅིག་རེད་བ། ད་ང་ཚོ་རང་བཙན་ཐོབ་པ་ཡིན་ན་དེ་གི་ཐོག་ནས་སྒྲོམ་གཞི་གི་ཐོག་ནས་ཡང་ལག་བསྟར་ག་འདྲས་བྱེད་ཀྱི་ཡིན་པས་ལབ་ཡ་དེ་སྒྲོམ་གཞི་བཟོ་སྟངས་གཅིག་ཡོང་གི་རེད་བ། ཡིན་པ་ཡིན་ན་རྦད་དེ་བེད་སྤྱོད་བཏང་ཅིག་རྒྱ་མི་གི་ཁོང་ཚོ་བེད་སྤྱོད་བཏང་དེ་ནང་བཞིན་ཕྱི་ལོགས་གི་ལྟ་བ་ཡོད་དེ་གི་མང་གཙོ་གི་ལྟ་བ་ཡོད་དེ་གི་དེ་ཚོ་གི་ཨ་ནི་གཞན་པའི་བོད་པ་དེ་ཚོ་བེད་སྤྱོད་བཏང་ཅིག་གང་ལྟར་ཕན་ཚུན་དམག་འཁྲུག་ཡ་ཅིག་ཡོད་ར། དེ་འདྲའི་གི་ཉེན་ཁ་དེ་ཟིན་ངས་དཔེ་ཉུང་ཉུང་འདྲ་བོ་མཐོང་གི་འདུག་ང་ཚོ་བོད་དེ་ཡིན་པ་ཡིན་ན་ཆོས་ལྡན་གྱི་ཞིང་ཁམས་ལབ་དགོས་རེད། མི་ཚང་མ་གི་བསམ་བློ་ནང་ལོགས་ལ་ད་ཚང་མ་འུ་ཐུག་ཞུ་ཡི་རྦད་དེ་དེ་འདྲའི་བྱུང་ན་མ་གཏོགས་ད་རྦད་དེ་ སེམས་ཅན་འབུ་ཕྲ་མོ་ཅིག་ཡིན་ན་བསད་ཡ་མིན་ལབ་ཡ་གི་དེ་འདྲའི་གི་བསམ་བློ་ཡོད་བསྡད་མཁན་རེད་བ། དེ་འདྲའི་གི་ཐོག་ནས་ད་ཅིག་ཕར་འཛིང་ཡ་དང་དེ་འདྲའི་ད་ག་འདྲ་ཡོང་གི་ཡོད་ན། དམིགས་བསལ་གི་ད་ལྟ་ཡིན་པ་ན་ད་ཅིག་བོད་ནང་ལོགས་ལ་ཡིན་པ་ན་ཨ་ནི་ཅིག་རྒྱལ་གཅེས་དཔའ་བོ་160་ལྷག་སྐུ་ལུས་མེ་མཆོད་ཕུལ་ཡོད་རེད་བ། རེད་རེད། དེ་འདྲ་ཡིན་དུས་ཚང་མ་གི་སྐུ་ལུས་མེ་མཆོད་ཕུལ་དུས་སོ་སོ་གི་འཐབ་རྩོད་མི་རིགས་ཀྱི་ཆེད་དུ་བྱས་ཡོད་རེད། ཡིན་པ་ཡིན་ན་ཁོང་ཚོ་གི་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་མི་གཞན་པ་ལ་གནོད་པ་བྱེད་ཡ་གི་བསམ་བློ་གི་ཕྲན་བུ་ཅིག་ཡོད་མ་རེད་བ། ཕྲ་མོ་ཅིག་ཡོད་མ་རེད་བ། སོ་སོ་གི་མངོན་འདོད་དེ་རང་ཅིག་ཡ་བྱས་མ་གཏོགས། ད་དེ་འདྲའི་གི་ཐོག་ནས་མ་འོངས་པ་ལ་ཅིག་རྒྱལ་ཁབ་རྦད་དེ་ད་གནས་ཚུལ་དཔེ་སྡུག་ཅག་ད་དཔེ་ཞེད་སྣང་ཚ་བོ་ད་ག་ལ་འོ་ད་ཐབས་ཤེས་གཞན་པ་བྱས་མེད་འཇོག་ཆགས་གི་གནས་སྟངས་དེ་འདྲའི་འགྲོ་ཆགས་ན་ད་ཧ་གོ་གི་མ་རེད། ཡིན་པ་ཡིན་ན་དེ་མ་ཆགས་བར་དུ་ལ་ད་ཚང་མ་སོ་སོ་གི་བླ་མའི་བཀའ་ལ་བརྩིས་བྱས་གང་ལྟར་ནི་ཐབས་ཤེས་ད་གཞན་པའི་བརྒྱུད་རིམ་ག་འདྲ་ཡོད་ན་ཐབས་ཤེས་བཏང་ཡག་གི་ཐབས་ཤེས་བཏང་གི་རེད་བསམ་གི་འདུག་ད། ད་གལ་སྲིད་དཔེ་འདྲ་བོ་ཆ་བཞག་ན་རྒྱ་མིས་ད་བོད་པ་བོད་པ་ནང་ཁུལ་དམག་འཁྲུག་མ་བྱུང་བ་ཆ་བཞག་ར། ད་བོད་པ་ཚང་མ་རྡོག་རྩ་གཅིག་སྒྲིལ་ཆགས་བྱས་ཤིང་ནས་ཡང་དེ་བོད་པ་དེ་ད་བོད་ནང་གི་མི་འབོར་40%་ཆགས་འགྲོ་བ་ར། ད་རྒྱ་མི་དེ་ཚོ་བོད་པ་འཛིང་ག་ལབ་ན་ནི་བོད་པ་དེ་ཚོ་ད་འུ་ཐུག་ནས་ཡང་ཅིག་རང་བཙན་ཐོབ་མ་ཐོབ་ཁྱད་པར་མི་འདུག་ཆགས་ཀྱང་སོ་སོ་གི་ཕ་དེ་མ་བྱེད་ན། སོ་སོ་སུ་བྱེད་རྒྱུ་དེ་ལ་ཕ་མ་རང་བཙན་ཐོབ་མ་ཐོབ་འབྲེལ་བ་ཁེལ་མི་འདུག་ད་དེ་ལ་སྒྲོམ་གཞི་འདྲ་བོ་ཅིག་བཟོ་དགོས་ར་དང་པོ། རེད། འདི་ཐོག་ལ་ནི་ད་ཁྱེད་རང་མཐོང་ན་ཁྱེད་རང་མཐོང་སྣང་བྱས་ན་ཅིག་དམིགས་བསལ་གྱི་ཉེན་ཁ་ཞེད་སྣང་ཆེ་བོ་མེད་འཇོག་ནི་ཅིག་འདི་འདྲའི་གི་ཐོག་ལ་ནི་ཅིག་གདོང་ལེན་བྱེད་ཐུབ་ཡ་ལས་སླ་བོ་ཡིན་པ་རོ་ཅིག་མཐོང་གི་ར། ཨ་ནི་ད་འདི་ཐོག་ལ་གཞན་ཡང་བསྐྱར་ཅིག་བསམ་ཚུལ་འདྲ་བོ་ཡས་ལྷུག་ལྷུག་ཐ་མ། ད་དཔེ་ཆ་བཞག་ང་ཚོ་ས་གནས་ཀྱི་རང་ཐག་རང་གཅོད་ཀྱི་དེ་འདྲའི་ཐོབ་ཐང་འདྲ་བོ་རྒྱལ་སྤྱིའི་ཐོག་ནས་སྤྲད་པ་ཡིན་ན་ཡང་ཅིག་དེ་ལ་དཔག་པའི་གི་ས་གནས་ས་ཐོག་ལ་མི་སུ་ལ་བསྡད་ཡིན་མིན་དེ་ལ་ཐོབ་ཐང་སྤྲད་དགོས་ཡ་དང་ཡང་ཁོ་རང་ཁོ་རང་ཅིག་ཡོད་ར་འགྲོ་སྟངས་དེ་འདྲའི་གི་ཐོག་ནས་ཅིག་བྱུང་བ་ཡིན་ན་ནི་ང་ཚོ་བོད་པ་རང་གི་གྲངས་འབོར་དེ་མང་ཆགས་ཀྱི་རེད་བསམ་གི་འདུག་དེ་འདྲའི་ཆགས་ཡོང་དུས་ཙམ་པ་ལ་ཡང་དེ་གི་ཁོང་ཚོ་གི་བསམ་ཚུལ་རྒྱ་མི་མང་དེ་གི་བསམ་ཚུལ་དེ་དེ་ན་སླེབས་ཐུབ་ཀྱི་རེད་པས་སླེབས་དགོས་ཀྱི་རེད་པས་ལབ་ཡ་དེ་གི་དྲི་བ་དེ་ཡོང་གི་མ་རེད་བསམ་གི་འདུག་དེ་གཅིག་རེད། གཞན་པའི་ད་སྤྱི་ཡོངས་ནས་ད་དཀའ་ངལ་སེལ་བ་ཡིན་ན། སྤྱི་ཡོངས་ཀྱི་སྤྱིའི་སྒྲོམ་གཞི་གི་ཐོག་ནས་དཀའ་ངལ་སེལ་བ་ཡིན་ན་དེ་ཡག་ཤོས་རེད་བ། གཞན་པའི་དེ་ལས་ལྷག་ཅིག་ངེད་ཀྱི་དཔེ་ཉེན་ཁ་ལྗིད་པོ་དེ་འདྲ་ཡོང་གི་རེད་ལབ་ཡ་གི་བསམ་བློ་ད་ལྟ་གི་སོ་སོ་ངོས་ནས་འཁོར་ཐུབ་ཀྱི་མི་འདུག་ད། རེད་རེད་རེད། ད་དེ་ནས་མཐའ་མ་འདི་དང་ཏོག་ཙམ་འབྲེལ་བ་ཡོང་རྒྱུ་གི་ནི་དྲི་བ་གཅིག་ཆགས་འདུག་ར། ད་དྲི་བ་རང་ནས་བསམ་ཚུལ་འདྲ་བོ་ཅིག་ཡིན་ས་རེད། ང་རང་གི་བསམ་ཚུལ་བྱས་ན་ཅིག་བོད་རྒྱལ་ཁབ་ཆེན་པོ་ཐོག་ལ་འཐབ་རྩོད་ཅིག་ཡོད་ར། འདི་ནི་མི་རིགས་ཀྱི་འཐབ་རྩོད་ཅིག་བྱས་ནི་སྐད་ཡིག་དང་ཆོས་ལུགས་ཀྱི་འཐབ་རྩོད་བྱས་པས་ན་འཐབ་རྩོད་དེ་ཆུང་དྲགས་ནས་འགྲོ་མཐོང་གི་འདུག་ག་རེ་བྱས་ན་ད་བོད་རྒྱལ་ཁབ་ཆེན་པོ་ལབ་དུས་ཙམ་པ་རྒྱལ་ཁབ་ནང་ལོགས་ལ་མི་རིགས་དུ་མ་ཡོང་སྲིད་ཀྱི་རེད། ཆོས་ལུགས་དུ་མ་ཡོང་སྲིད་ཀྱི་རེད། སྐད་ཡིག་དུ་མ་ཡོང་སྲིད་ཀྱི་རེད། ཆོས་གོས་ཆ་ལུགས་དུ་མ་ཡོང་དགོས་ཡ་གི་འདི་འདྲའི་གི་རྒྱལ་ཁབ་ཅིག་ང་རང་གི་བསམ་ཚུལ་ནང་ལ་ར་འདི་འདྲའི་རྒྱལ་ཁབ་ཅིག་བོད་རྒྱལ་ཁབ་ཆེན་པོ་ལབ་དུས་ཙམ་པ་འདི་འདྲའི་གི་འཆར་སྣང་ནང་འདི་འདྲའི་གི་མཐོང་གི་འདུག་ར། དེ་འདྲ་ཙམ་པ་ནི་ད་ལྟའི་ཆ་ནས་ཀྱི་ང་ཚོ་གི་ད་ཚོགས་པ་སྐྱིད་སྡུག་ཁག་ཡིན་ནའི་རེད། ཅིག་བོད་མི་གི་སྒྲིག་འཛུགས་ཡིན་ནའི་འདི་ཚོའི་ཐོག་ནས་ཅིག་ད་གཙོ་བཏང་ཐོག་ནས་སྐད་ཆ་བཤད་ཡོང་དུས་ཙམ་པ་ཅིག་ད་ཅིག་མི་རིགས་གཅིག་ལ་ནི་ཅིག་གཉའ་གནོན་དང་བཤུ་གཞོག་དང་འདི་འདྲའི་གི་མྱངས་བསྡད་པའི་གནས་སྟངས་ཅིག་ཆགས་སོང་། ཨ་ནི་དེ་ཙམ་མ་ཡིན་པ་ཅིག་ཡང་ཅིག་མི་རིགས་དང་ཆོས་ལུགས་དང་སྐད་ཡིག་གཅིག་པུ་གི་འཐབ་རྩོད་འདྲ་བོ་ཅིག་ཚོར་སྣང་ཅིག་སླེབས་ཀྱི་འདུག་འདི་ཡིན་ནི་ཁྱེད་རང་གི་ཐོག་ན་འདི་ཅིག་གནས་སྟངས་ལ་དཔག་གི་འདི་འདྲ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡང་མིན་ན་ཅིག་ང་ཚོ་གི་འཐབ་རྩོད་ཀྱི་ཨ་ནི་བསམ་བློ་འདི་ཏོག་ཙམ་རྒྱ་ཆེ་སུ་བཏང་ནས་འཐབ་རྩོད་ཀྱི་ཨ་ནི་གོམ་པ་དེ་མདུན་སྤོ་འདྲ་བོ་ཅིག་བྱས་ནས་ཨ་ནི་ཅིག་བོད་རྒྱལ་ཁབ་ཆེན་པོ་ལ་ནི་ཅིག་ཨ་ནི་དེ་ནང་ལོགས་ལ་མངའ་ཁོངས་ན་ཡོད་པའི་ཨ་ནི་སྐད་རིགས་དུ་མ་མི་རིགས་དུ་མ་ཆོས་ལུགས་དུ་མ་ཆ་ལུགས་དུ་མ་དེ་འདྲ་མང་པོ་ཡོད་ཅིག་ཐོག་ལ་འཐབ་རྩོད་བྱེད་དགོས་རེད་བསམ། ག་འདྲ་བསམ། སྤྱིར་བཏང་སྤྱི་ཡོངས་ནས་ང་ཚོ་ད་ལྟ་འཐབ་རྩོད་བྱེད་བསྡད་དུས་ཙམ་པ་ལ་རང་བཙན་རྩོད་མཁན་བོད་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་ཆོལ་ཁ་གསུམ་གྱི་སྒྲོམ་གཞི་ཡོད་པའི་གི་བོད་ཆོལ་ཁ་གསུམ་གྱི་དེ་ཆ་ཚང་གཅིག་ལ་ནི་རང་བཙན་དགོས་ལབ་དགོས་རོ། རང་བཙན་སླར་གསོ་དགོས་ཡོད། རེད་རེད། ང་ཚོ་ནམ་རྒྱུན་སྐད་རིགས་དང་ཨ་ནི་གཅིག་མི་རིགས་དང་དེ་འདྲའི་བཤད་ཡོང་དུས་ཙམ་པ་ལ་སྐད་ཡིག་ཐོག་ནས་ག་རེ་བྱས་ནས་སྐད་རྒྱག་དགོས་རེད་ལབ་དུས་ཙམ་པ་ལ་ད་ལྟ་རྒྱ་མིའི་གི་སྲིད་བྱུས་ཀྱི་ནང་ལོགས་ལ་བོད་ཀྱི་སྐད་ཡིག་དེ་ཚོ་རྦད་དེ་བསླབ་གཞི་དེ་ཚོ་མེད་བ། འཛིན་གྲྭ་དེ་ཚོ་ནང་ལ་དེ་ལ་བོད་སྐད་ཡིག་སྐོར་རྦད་རྩ་མེད་བཟོ་ཡ། བཀའ་འགྱུར་བསྟན་འགྱུར་དེ་ཚོ་བོད་ཡིག་ནང་ལ་ཡོད་རྒྱུ་དེ་ཚོ་གང་ཚ་རྦད་དེ་ནི་ཁོང་ཚོ་གི་རྒྱ་ཡིག་ལ་བསྒྱུར་ཡ། ད་གང་ལྟར་དེ་འདྲའི་གི་ཐོག་ནས་སྐད་ཡིག་གི་རྦད་དེ་ང་ཚོ་སྐད་ཡིག་དེ་མེད་པ་བཟོ་གི་འདུག་ལབ་ཡ་གི་ད་ལྟ་ང་ཚོ་གི་རྩོད་ཡ་དེ་དེ་བཟོ་དགོས་མི་འདུག་ལབ་ཡ་གི་རྩོད་ཡ་དེ་འདྲའི་གཅིག་རེད་བ། དེ་ནང་བཞིན་མི་རིགས་ཀྱི་འཐབ་རྩོད་ཀྱི་ལབ་ཡོང་དུས་ཙམ་པ་ང་ཚོ་ལ་བོད་ང་རང་ཚོ་ལ་ཨ་ནི་གཅིག་ལོ་རྒྱུས་ཀྱི་ཐོག་ནས་ཐོབ་ཐང་ཡོད་རྒྱུ་དེ་ང་ཚོ་ལ་དགོས་ཡོད་ལབ་ཡ་གི་རྩོད་གཞི་དེ་རེད། ད་རྩོད་ཚར་བའི་རྗེས་ལ་མ་འོངས་པ་ལ་སྒྲོམ་གཞི་སྒྲིག་སྟངས་ལབ་དུས་རང་བཙན་ཐོབ་ཚར་སོང་ན་སྒྲོམ་གཞི་དེ་ག་འདྲས་དགོས་ལབ་དུས་ད་དེ་ནང་ལོགས་ལ་ཨ་ནི་གཅིག་སྐད་ཡིག་ཚང་མ་ བོད་སྐད་གཙོས་པའི་གི་གཞན་པའི་སྐད་ཡིག་སུ་ལ་ཨ་ནི་ཅིག་ང་ཚོ་གི་དེ་ནང་ལོགས་ལ་ཅིག་གི་སྒྲོམ་གཞི་ནང་ལོགས་བླུག་གི་ཡིན་པས། ཨ་ནི་དེ་ནང་བཞིན་གི་ད་ཅིག་བོད་རྒྱལ་ཁབ་ཀྱི་ཆེན་པོ་ནང་ལོགས་ལ་ཆོས་ལུགས་འདྲ་མིན་གྱི་ཐོག་ནས་དད་མོས་བྱེད་མཁན་ཡོང་ཆོག་གི་རེད། དེ་ཚོ་གང་ཟག་ལ་གང་ཟག་རང་དབང་ཐོག་ནས་ག་འདྲ་ཡོད་པ་བཟོ་གི་ཡིན་ལབ་ཡ་དེ་སྒྲོམ་གཞི་ཁོ་རང་ཁོ་རང་ལོགས་ཀ་ཅིག་རེད་བ། ད་ལྟ་ང་ཚོ་གི་རྩོད་བསྡད་ཡ་དེ་རྦད་དེ་རྒྱལ་ཁབ་ཐོབ་ཐང་ཡོད་པའི་གི་ཨ་ནི་ཅིག་ཆོལ་ཁ་གསུམ་གྱི་བོད་དེ་རང་དགོས་ཡོད། ཨ་ནི་བོད་ནང་ལོགས་ལ་སྐད་ཡིག་དེ་ཚོ་རྦད་དེ་རིག་གཞུང་དེ་བཅས་པ་རྩ་མེད་བཟོ་གི་འདུག་དེ་བཟོ་དགོས་བཟོ་མ་ཡོང་ཟེར་ལབ་ཡ་གི་དེ་འདྲའི་གི་དགོས་འདུན་བཏོན་བསྡད་ཡོད་ར། རེད་རེད། དེ་གཅིག་རེད། དེ་ཕར་ཏོག་ཙམ་ཅིག་དབྱེ་བ་འདྲ་བོ་ཅིག་ད་ག་ལ་བར་ད་ལྟའི་ཆ་ནས་འཐབ་རྩོད་ཀྱི་ཁ་ཕྱོགས་ཀྱི་ར། འཐབ་རྩོད་ཁ་ཕྱོགས་དེ་ནང་ལོགས་ལ་ཅིག་མི་རིགས་དང་རྒྱལ་ཁབ་གཉིས་བར་ལ་དབྱེ་བ་དེ་ཙམ་མི་འགྱུར་ཅིག་མཐོང་གི་འདུག་ང་རང་སྒེར་ངོས་ནས་བཤད་ན། འདི་དེ་ནི་ད་ག་རང་ག་ལ་བར་ད་མི་རིགས་དང་རྒྱལ་ཁབ་འདི་བར་ཨ་ནི་དབྱེ་བ་འདི་དགོས་མ་རེད། ག་རེ་བྱས་ལབ་ན་ང་ཚོ་མྱངས་བསྡད་ཡ་དེ་བོད་པ་མྱངས་ཀྱི་ཡོད་རེད། བོད་མི་རིགས་འདི་མྱངས་ཀྱི་ཡོད་རེད། བོད་མི་རིགས་སྐད་ཡིག་དེ་ཉམས་ཆག་འགྲོ་གི་རེད། བོད་མི་རིགས་ཀྱི་ནི་ཆོས་ལུགས་དང་ཡུལ་སྲོལ་གོམས་གཤིས་ཨ་ནི་རྩ་མེད་བཏང་གི་ཡོད་རེད། སོང་ཙང་ང་ཚོ་གི་འདི་ཚོའི་ཐོག་ལ་འཐབ་རྩོད་བྱེད་དགོས་རེད་ལབ་ནས་འདི་ལ་ཤུགས་རྒྱག་དགོས་རེད། འདི་རེད་ལབ་དགོས་ར་ད། དེ་མ་ཡིན་པའི་ནི་ཀྱི་མི་རིགས་དང་རྒྱལ་ཁབ་གཉིས་བར་ལ་ནི་ཀྱི་དབྱེ་བ་འདྲ་བོ་ཅིག་ཕྱེ་ཐུབ་ན་ག་འདྲ་འདྲ་བོ་ཕྱེ་ཟེར། མི་རིགས་དང་རྒྱལ་ཁབ་ཀྱི་དབྱེ་བ། ད་དེ་རྒྱལ་ཁབ་སླར་གསོ་གི་བྱུང་དགོས་ཀྱི་ཡོད་རེད། དེ་ནང་བཞིན་བོད་མི་རིགས་ལ་ཨ་ནི་ཀྱི་རང་དབང་གི་ཐོག་ནས་ཐོབ་ཐང་དགོས་ཡོད་རེད་བ། དེ་གཉིས་དབྱེ་བ་འདྲ་བོ་ཅིག་ག་འདྲས་ཕྱེ་དགོས་རེད། ང་ཚོ་རྒྱལ་ཁབ་སླར་གསོ་དེ་བྱེད་མ་ཐུབ་པ་ཡིན་ན་ང་ཚོ་མི་རིགས་ལ་དགོས་པའི་གི་ཐོབ་ཐང་དེ་རག་གི་ཡོད་མ་རེད་ད། དེ་ལབ་དུས་ཙམ་པ་ལ་རྒྱལ་ཁབ་སླར་གསོ་གི་ཡོད་པའི་གི་ཐོག་ནས་ཨ་ནི་བོད་མི་རིགས་ཀྱི་ཆོལ་གསུམ་བོད་མི་ཚང་མ་ལ་ཨ་ནི་རང་དབང་ཐོབ་ཐང་དགོས་ཡོད་ལབ་ཡ་གི་དེ་རྩོད་གི་ཡོད་རེད་བ་ང་ཚོ། དེ་ལབ་དུས་མི་རིགས་དང་རྒྱལ་ཁབ་གཉིས་ཀའི་ད་དེ་རེད་བ། རྒྱལ་ཁབ་སླར་གསོ་ལབ་དུས་མི་རིགས་ཀྱི་འཐབ་རྩོད་མཉམ་དུ་ལ་ཆགས་འགྲོ་གི་རེད་བ། ད་དེ་ནང་ལོགས་ལ་རང་བཙན་ཐོབ་ཚར་བའི་རྗེས་ལ་ཨ་ནི་དེ་ནང་ལོགས་ད་མི་རིགས་གཞན་པའི་ག་རེ་ཡོད་ན་དེ་ཚོ་ལ་ཐོབ་ཐང་དང་ཨ་ནི་དེ་ཚོ་ལ་ཅིག་ག་རེ་སྤྲད་ཀྱི་ཡིན་མིན་ལབ་ཡ་དེ་ཚོ་གནད་དོན་ལོགས་ཀ་རེད་བ། ད་ལ་རྦད་དེ་གནད་དོན་གཉིས་པ་འདྲ་བོ་ཅིག་རེད་བསམ་གི་འདུག་ལགས་སོ། ཨ་ནི་ད་མཐའ་མ་འདི་ལ་ད་ལྟ་ང་ཚོ་དེ་ད་དེང་སང་འཛམ་བུ་གླིང་འདི་དཔེ་འཁྲུག་པོ་ཆགས་བསྡད་ཡོད་རེད། ཨ་ནི་ཉེ་ཆར་རང་ད་ལྟ་South Korea གི་པི་རེ་སི་ཌེན་ཊི་ད་ལྟ་བཅས་མི་འགྱུར་རྦད་དེ་martial law declare བྱས་ཡང་ཡར་གོང་འདི་འདྲའི་འདྲ་བོ་བྱས་འགྲོ་དང་ཨ་ནི་སི་རི་ཡ་གཏོར་སྐྱོན་ལོག་ཚར་ཟེར་ར། འོ་འདི་འདྲའི་བྱས་ནས་འཛམ་གླིང་དཔེ་མགྱོགས་པོ་འགྲོ་བསྡད་ཡོད་རེད། ད་གནས་ཚུལ་དེ་ཚོ་ཚང་མ་དཔེ་མགྱོགས་པོ་ཨ་ནི་འགྲོ་བསྡད་པའི་སྐབས་སུ་ལ་ཨ་ནི་ཀྱི་བོད་པའི་གི་འཐབ་རྩོད་པ་ཅིག་ངོས་ནས་འདི་ནང་ནས་གོ་སྐབས་ལེན་ཡག་ག་རེ་འདྲ་གལ་ཆེན་པོ་མཐོང་གི་འདུག་ག་རེ་གི་གནས་ཚུལ་ག་རེ་ད་ཅིག་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ནང་ལོགས་ཡིན་ནའི་རེད། ཨི་ཟི་རལ་དང་པ་ལི་སི་ཐན་གཉིས་བར་གྱི་རྙོག་འཛིང་ཡིན་ནའི་རེད། ཨ་ནི་ཅིག་ཐའེ་ཝན་དང་ཨ་ནི་རྒྱ་ནག་གཉིས་བར་གྱི་རྩོད་རྙོག་ཡིན་ནའི་རེད། ད་མང་པོ་བྱུང་གི་རེད། འོ་འདི་ཚོ་ནང་ནས་ཀྱི་ཡང་དེའི་གི་འཛམ་གླིང་གི་སྡིངས་ཆ་འཁྲུག་པོ་འདི་སྒང་ལ་བོད་པ་ཡང་སྐད་བརྒྱབ་ནས་མི་ཚོ་དོ་སྣང་ཚོ་གདོང་པ་ཚོ་ལྟ་ནས་ཐབས་ལམ་ག་འདྲ་མཐོང་གི་འདུག་འདི་ནང་གོ་སྐབས་ཅིག་ག་འདྲ་མཐོང་གི་འདུག་ཆེན་པོ་རེད། ད་མང་པོ་ཅིག་གིས་ལབ་ཀྱི་ཡོད་རེད། དེང་སང་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ནས་བོད་པ་གི་ཅིག་གནས་ཚུལ་དེ་བརླག་བཞག་འགྲོ་ལབ་བསྡད་ཀྱི་ཡོད་རེད། ཡང་ང་རང་ཚོ་ནང་ལོགས་ལ་བསམ་ཚུལ་ཡོད་མཁན་མང་པོ་ཅིག་ཡོད་རེད། ད་དེ་འདྲའི་གི་ཐོག་ནས་རྒྱལ་སྤྱིའི་གི་སྤྱི་ཚོགས་ད་རྙོག་དྲ་དེ་འདྲའི་མང་པོ་ཡོད་བསྡད་དུས་ཙམ་པ་ལ་ད་དེ་ཚོ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དེ་ཚོ་ལ་དོ་སྣང་སྤྲད་ང་ཚོ་གི་ཨི་ཤུ་ལ་དོ་སྣང་ཞུ་ཡོང་གི་མི་འདུག་ལབ་ཡ་གི་དེ་འདྲའི་ཡོང་གི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ང་ཚོ་གི་ནམ་རྒྱུན་གི་ཅིག་བྱེད་བསྡད་དེ་ཚོ་ད་བྱེད་དགོས་རེད། ཡིན་པ་ཡིན་ན་རྒྱལ་སྤྱིའི་སྤྱི་ཡོངས་ནས་ད་དེ་འདྲའི་ཆབ་སྲིད་འཁྲུག་པོ་ཆགས་དེ་ཡང་དམིགས་བསལ་དམག་འཁྲུག་དང་དེ་འདྲའི་བྱུང་ཡོང་དུས་དོ་སྣང་མང་ཆེ་དེ་ཚོ་ལ་ཡོང་བསྡད་ཀྱི་འདུག་དེ་ལབ་དུས་ང་རང་ཚོ་ངོས་ནས་སྔོན་མ་ལས་ལྷག་གི་ལས་འགུལ་སྤེལ་དགོས་ཡ་ནུས་པ་འདོན་དགོས་ཡ་གལ་ཆེན་པོ་མཐོང་གི་འདུག་ད་དེ་འདྲའི་གི་ཐོག་ནས་ཅིག་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ནས་ཁ་ཕྱོགས་ས་གཞན་པ་ལ་ཕྱོགས་འགྲོ་དུས་ཙམ་པ་ལ་སོ་སོ་གི་གཞན་པའི་དེའི་གི་བརྒྱུད་ནས་ཨ་ནི་སོ་སོ་གི་རྒྱལ་ཁབ་ལ་ཚུར་ཨ་ནི་ཨ་ཊེན་ཤན་ལེན་ཡ་ལ། ཨ་ནི་ག་འདྲས་བྱེད་དགོས་འདུག་ཨ་ནི་ང་ཚོ་བོད་ནང་གི་དཀའ་ངལ་དེ་ནི་རྦད་དེ་སྔོན་མ་ལས་ཛ་དྲག་ཆེར་འགྲོ་གི་ཡོད་ན་མ་གཏོགས་ཆུང་ནས་འགྲོ་གི་ཡོད་མ་རེད། དེ་འདྲས་ཀྱི་ཐོག་ནས་དེ་ཚོ་ག་འདྲས་ཕར་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ག་འདྲས་དྲིལ་བསྒྲགས་བྱེད་དགོས་འདུག་རོ། དེ་འདྲས་ཀྱི་ཐོག་ནས་ང་ཚོ་གོ་སྐབས་ལེན་པ་ཡིན་ན་ཁ་ཕྱོགས་ཡ་ལ་རེ་བ་ཡོད་རེད་བསམ་བསྡད་ཀྱི་འདུག་དེ་ལབ་དུས་ང་ཚོ་གི་འཐབ་རྩོད་ཀྱི་ཐོག་ནས་མུ་མཐུད་ནས་ལས་འགུལ་སྤེལ་དགོས་ཡ། ད་མང་པོ་ཅིག་ལས་འགུལ་སྤེལ་ན་ཕན་ག་རེ་ཐོགས་ཀྱི་རེད་དེ་འདྲས་ཡོང་མཁན་གྱི་བསམ་བློ་ཡོད་མཁན་འདུག་ད་ང་ཚོ་ནམ་རྒྱུན་ཞུ་གཏུག་ལས་འགུལ་མང་པོ་སྤེལ་དགོས་རེད། རྒྱལ་སྤྱིའི་མི་སྣ་མང་པོ་ཐུག་གི་ཡོད་རེད། ཁོ་ཚོ་ག་རེ་ལབ་ཀྱི་རེད། རང་ཚོ་ལས་འགུལ་སྤེལ་ཤོག་སྐད་རྒྱབ་ཤོག་ང་ཚོ་གཟིམ་ས་ཡོད་རེད། ང་ཚོ་གཅིག་མ་བྱས་ན་ཁོ་ཚོ་ཁོ་རང་ཚོ་དང་བླངས་དོན་ནས་ལབ་བསྡད་ཀྱི་མ་རེད་བ། བདེན་པ་རེད་བ། ང་ཚོ་ཐང་ལ་དོན་གཅིག་ལབ་ཡོད་ན་ཕར་ནས་གཅིག་མཐོང་ཡོད་ན་ཁོ་ཚོ་ཁ་ཚ་དེ་ལན་དུ་བྱས་ཁོ་ཚོ་དགོས་འདུན་དེ་རེད་ཤག་ཁོ་ཚོ་དེ་འདྲས་དེ་འདྲས་བྱས་འདུག་སྐད་རྒྱག་གི་འདུག་ཕར་ལ་གཅིག་བྱུང་གི་ཡོད་ས་རེད་ལབ་གི་རེད་བ། དེ་འདྲས་ཅི་ཡང་མ་ལྟོས་གསར་འགྱུར་བརྒྱུད་ལམ་ཁག་ལ་དོན་མེད་ན་ཨེ་ཁོ་ཚོ་ལ་གཟིམ་ས་ཡོད་མ་རེད་བ། དེ་ལབ་དུས་ཙམ་པ་ང་ཚོ་གཅིག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། རྒྱལ་སྤྱིའི་སྤྱི་ཚོགས་ནས་དྲིལ་བསྒྲགས་ཀྱི་ཐོག་ནས་དཔེ་གལ་ཆེན་པོ་རེད། སོ་སོ་མི་རིགས་ཀྱི་ནང་ལོགས་ལ་དམིགས་བསལ་གཞོན་སྐྱེས་ནང་ལོགས་ལ་ཨིན་ཅིག་བསམ་བློ་ནང་ལོགས་ལ་འཐབ་རྩོད་ཀྱི་བསམ་བློ་མུ་མཐུད་ནས་སླེབས་ཡ། ཨིན་རྒྱལ་ཞེན་དང་ཅིག་ཡོད་རེད་བ། མི་རིགས་ཀྱི་ལྟ་བ་དེ་ཚོ་མུ་མཐུད་ནས་སྐྱེད་སྲིང་ཡོང་ཡ། དེ་ཚོ་ལ་རྦད་དེ་ང་ཚོ་ངོས་ནས་ཅིག་ལས་འགུལ་སྤེལ་དགོས་ཡ་བྱེད་དགོས་ཡ། དེ་དཔེ་གལ་ཆེན་པོ་མཐོང་གི་འདུག་མུ་མཐུད་ནས་བྱེད་བསྡད་པ་ཡིན་ན་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཡོང་ཡ་དེ་ལ་བབ་པའི་གི་ཨ་ནི་བོད་ནང་གི་དཀའ་ངལ་དེ་ཚོ་ཡིན་ན་སེལ་ཡ་ལ་ང་ཚོ་ངོས་ནས་ནུས་པ་ཏོག་ཙམ་ཅིག་བཏོན་ཐུབ་ཀྱི་རེད་བ། དེ་ཐོག་ནས་ད་ང་ཚོ་ངོས་ནས་གཙོ་བོ་ལས་འགུལ་སྤེལ་དགོས་འདུག་བྱེད་དགོས་འདུག་སྐད་ཆ་བཤད་ཐུབ་མཁན་ཡོད་ན་བཤད་དགོས་འདུག་བྲིས་ཐུབ་མཁན་ཡོད་ན་བྲིས་དགོས་འདུག་སོ་སོ་གི་ནུས་པ་ཅིག་ཡོད་རེད་ད། མི་མང་པོ་ཅིག་སོ་སོ་གི་རྦད་དེ་ལས་གནས་རང་གི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་ནང་མཉམ་ཞུགས་མ་བྱས་པ་ཡིན་ན་སོ་སོ་གི་ད་ལས་གནས་འདྲ་མིན་ཐོག་ནས་ག་བ་རྒྱལ་ཁབ་འདྲ་མིན་ལ་ཁྱབ་བསྡད་ཡོད་རེད། སོ་སོ་གི་ལས་གནས་འདྲ་མིན་ཐོག་ནས་བརྒྱུད་རིམ་འདྲ་མིན་གྱི་ཐོག་ནས་ཨ་ནི་ཅིག་ནུས་པ་བཏོན་དགོས་འདུག་ལབ་ཡ་དེ་རེད་ཤག་ད། འདི་རེད་ཤག་ཡང་ད་ལྟ་རང་གི་དེ་དྲིལ་བསྒྲགས་ཐོག་ནས་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ང་རང་སོ་སོ་སྒེར་ངོས་ནས་འདི་འདྲའི་ཅིག་ཐེངས་མ་ཁ་ཤས་འདི་འདྲའི་ད་ལྟ་ང་ཚོ་ད་ལྟ་ཅིག་ཡུ་ཊུབ་ནང་ལ་ར་ནས་ཀྱི་ད་ཁོང་ཚོ་གི་བརྗོད་གཞི་གཙོ་བོ་དེ་རྒྱ་མི་སྡུག་ཅག་རེད། རྒྱ་མི་སྒང་ལ་གནས་ཚུལ་ད་ལྟ་སྡུག་ཅག་དེ་བྱུང་འདུག་ལབ་དེ་འདི་འདྲའི་གི་ཨ་ནི་ཡུ་ཊུབ་ཅེ་ནལ་མང་པོ་ཡོད་ར། འདི་འདྲའི་མང་པོ་ནང་ལ་ཁོང་ཚོ་ཅིག་ཡང་ཟླ་བ་ཟླ་ལ་པེ་ཤ་སྤྲད་ནས་མེ་སེ་ཇི་བཏང་ཡ་འགྲོ་འདི་འདྲའི་བྱས་མི་ཁ་ཤས་ན་པེ་ཤ་སྤྲད་ཀྱི་ཡོད། པེ་ཤ་སྤྲད་ནས་ནི་ད་ཁོང་ཚོ་ལ་སྐབས་སྐབས་སུ་བོད་ནང་གནས་ཚུལ་འདི་འདྲ་བྱུང་འདྲ་གནས་ཚུལ་ཚོ་གཙང་ར་སྐུ་འདི་འདྲ་བྱུང་གི་འདུག་ནི་རི་པོར་ཊི་བྱེད་ལ་འདུག་ཁོང་ཚོ་དངོས་གནས་དྲང་གནས་ཁོང་ཚོ་གི་སར་ཀལ་འདི་ནང་ལོགས་ལ་ཁོང་ཚོ་ལྟ་ས་ག་རེ་ཨིན་ཊར་ནེཊ་རེད་ར། ང་ཚོ་བོད་པའི་གི་ཨིན་ཊར་ནེཊ་དེ་དཔེ་ཁྱབ་ཆུང་ཆུང་ཡིན་དུས་ཙམ་པ་ང་ཚོ་གི་གནས་ཚུལ་དེ་རྒྱལ་སྤྱིའི་གི་ནིའུ་སི་ནང་སླེབས་ཐུབ་མི་འདུག་གསར་འགྱུར་ནང་སླེབས་ཐུབ་མི་འདུག་འདི་མ་སླེབས་དུས་ཙམ་པ་ཁོང་ཚོ་གི་གནས་ཚུལ་ར་ཧ་གོ་གི་མ་བྱུང་གི་ཡོད་མེད་སྐོར་ཧ་གོ་མ་ར། འདི་བྱས་ནས་འདི་འདྲས་བྱས་ནས་ཐེངས་མ་ཁ་ཤས་ཁོང་ཚོ་གི་འདི་འདྲའི་ཐོག་ལ་ཤེས་མཁན་འདི་འདྲ་བྱུང་སོང་ར། དེ་བྱེད་དུས་ཙམ་པ་ནི་བསམ་བློ་ཡག་པོ་ཞིག་བཏང་ར་ནི་ཅིག་ནམ་རྒྱུན་ང་ཚོ་དཔེ་འདྲ་ཅིག་བྱས་ན་གསུམ་བཅུའི་དུས་དྲན་འདྲ་བོ་ཅིག་ད་ནིའུ་ཡོག་སི་ཊི་ལ་གསུམ་བཅུའི་དུས་དྲན་བྱེད་དུས་ཙམ་པ་སྐད་འབོད་དཔེ་ཆེན་པོ་ར། ནམ་རྒྱུན་ན་ཅིག་གསར་འགྱུར་གཏོང་མཁན་དེ་ཚོ་གསར་འགྱུར་མ་རག་ནས་ཁོ་ཚོ་གསར་འགྱུར་གོ་གོ་ར། གསར་འགྱུར་གཏོང་མཁན་དེ་ཚོ་གསར་འགྱུར་གོ་གོ་ར། ཡིན་ན་ཡང་དེ་ཚོ་བཀོད་ཐུབ་གོ་བཀོད་རྒྱུ་ཞེ་དྲག་ཡོད་མ་རེད་ར། ནི། འདི་ནང་འདི་དང་འདི་འདྲ་བའི་གི་ཅིག་གཞུང་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ནའི་འདི་འདྲའི་སྐབས་སུ་ར་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་ཡག་གི་གྲ་སྒྲིག་ཡོད་དུས་ཙམ་པ་ཅིག་གྲ་སྒྲིག་དང་འདི་འདྲའི་བྱེད་པའི་ནང་ཁུལ་ལ་གྲ་སྒྲིག་ནང་ལོགས་ལ་ཅིག་གསར་འགོད་པ་ལ་ཕར་འབྲེལ་བ་བྱས་ནས་སྐུ་མཁྱེན་དེ་འདི་བྱེད་གསར་འགོད་ནང་པ་ལ་འབྲེལ་ལམ་བཙུགས་ཡང་མིན་ན་འབྲེལ་བ་བྱེད་ཀྱི་ཡོད་ནས་འདི་འདྲ་བྱེད་ཅིག་ཨོ་ང་ཚོ་ལ་ནི་འདི་བྱེད་ཀྱི་ཡོད། ལས་འགུལ་འདི་སྤེལ་གྱི་ཡོད། ཁྱེད་ཚོ་བཀོད་ཁྱེད་ཚོ་གི་ཨིན་ཊ་རེ་སི་ཡོད་ན་བཀོད་རོགས་བྱེད་ལབ་ཀྱི་འདི་འདྲའི་གི་ནམ་རྒྱུན་ལས་གཞི་ནང་ལ་ཡོད་རེད། དེ་ཡོད་པ་ཡིན་ན་འདི་ཐོག་ནས་ང་ཚོ་ག་རེ་བྱས་ནས་མ་འདང་རེད་ལབ་ཅོ་ར། ཁོ་མཐོང་ཐུབ་ཀྱི་མི་འདུག་ཨོ་འདི་འདྲས་ཡོད་རེད། ཡོད་ན་ག་རེ་བྱས་ནས་མ་འདང་རེད། མ་འདྲ་བ་ག་རེ་བྱེད་དགོས་པ་འདྲ་མཐོང་གི་འདུག་སྤྱི་ཡོངས་ནས་ང་ཚོ་གི་ནམ་རྒྱུན་ད་ཚོགས་པ་སོ་སོ་ལོགས་ཀ་ར་ལས་ཀ་བྱེད་སྟངས། རེད་རེད། ཨ་ནི་ཅིག་སོ་སོ་གི་དྲིལ་བསྒྲགས་ཀྱི་ལས་ཀ་ཅིག་བྱེད་དགོས་ན་གསར་འགོད་པ་དེ་ཚོ་ལ་དངོས་གནས་འབྲེལ་བ་བྱེད་ཡ། ལ་མེད་པ་ཡིན་ན་ལས་འགུལ་སྤེལ་ཚར་བའི་རྗེས་ལ་པར་དང་བརྙན་པར་ཕྱོགས་སྒྲིག་བྱས་རྗེས་དེ་ནང་བཞིན་གསར་འགོད་བསྒྲགས་གཏམ་དེ་མཉམ་དུ་རྒྱག་རྗེས་ཁོང་ཚོ་ལ་བསྐུར་ཡ། ད་ང་ཚོ་ངོས་ནས་ང་རང་ཚོ་གནས་ཚུལ་འཁོད་དགོས་ཡོད་ར། ཁོ་རང་ཚོ་ཅིག་འཁོད་དགོས་ཀྱི་ཡོད་མ་རེད་བ། དེ་ལབ་དུས་ང་ཚོ་ངོས་ནས་ཁོང་ཚོ་ལ་ཕར་བཏང་ཡ་རེད་བ། ལྷོ་རུ་བྱེད་ལ་ཡ། དེ་ལབ་དུས་ང་རང་ཚོ་ངོས་ནས་ལས་ཀ་བྱེད་ཐུབ་ཡ་མང་པོ་ཡོད་རེད་བསམ་གྱི་འདུག་ང་ཚོ་ཡིན་ན་ནམ་རྒྱུན་དེ་འདྲས་བྱེད་ཀྱི་ཡོད། ཡང་གཅིག་གསར་འགྱུར་བརྒྱུད་ལམ་ཁག་ལ་མང་པོ་གཅིག་ནམ་རྒྱུན་ཆ་རྐྱེན་འདྲ་བོ་གཅིག་བྱས་བསྡད་པ་ཡིན་ན་ཡང་དེ་འདྲའི་ཐོག་ནས་མ་ཡོང་ཡ་ཡོང་གི་འདུག་དེ་ལབ་དུས་ང་ཚོ་ལས་འགུལ་གྱི་ཐོག་ནས་རྣམ་པ་འདྲ་མིན་གྱི་ཐོག་ནས་མང་པོ་བྱེད་དགོས་འདུག་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་པ་ཡིན་ན་ནམ་རྒྱུན་གཅིག་ཡ་ལྕགས་ཀ་ནས་ཡར་བཙགས་ཨ་ནི་གཅིག་བེ་ནར་དེ་ཚོ་འགྲེམས་སྤེལ་བྱེད་ཡ། དེ་འདྲའི་ཐོག་ནས་མང་པོ་བྱེད་དུས་དེ་ཚོ་ལ་བརྒྱུད་ལམ་མང་པོ་ཐོག་ནས་བྱེད་བསྡད་དགོས་ར། བོད་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་མི་མང་རང་བཞིན་གྱི་ཐོག་ནས་ཐང་ལ་ཐོན། དེ་ནང་བཞིན་སྦག་སྦག་སྐོར་སྐྱོད་ཡིན་ན་རེད། རྐང་འཁོར་སྐོར་སྐྱོད་ཡིན་ན་རེད། མི་མང་ད་མང་པོ་མཉམ་ཞུགས་ཡོད་པའི་གི་ཐོག་ནས་དེ་འདྲའི་བྱེད་ཡོང་དུས་ཡང་དེ་ལ་ལྟ་སྟངས་ལོགས་ཀ་ཅིག་དེ་ལབ་དུས་ཙམ་པ་ལ་ད་ང་ཚོ་གི་ཅིག་ཁོང་ཚོ་གི་གནས་ཚུལ་འགོད་ཡ་ལ་ཁོང་ཚོ་གི་དེའི་ཐོག་ལ་དོ་སྣང་སླེབས་ཡ་ལ་ང་ཚོ་ངོས་ནས་བརྒྱུད་ལམ་འདྲ་མིན་གི་ཐོག་ནས་ཐབས་ཇུས་འདྲ་མིན་གི་ཐོག་ནས་དེ་འདྲའི་གི་རྣམ་དཔྱོད་སྟོན་དགོས་ཡ་གལ་ཆེན་པོ་མཐོང་གི་འདུག་དེ་ནང་བཞིན་གི་ནམ་རྒྱུན་ལས་འགུལ་ཆ་ཆེན་སྤེལ་བསྡད་ཡ་དེ་ཚོ་ཡིན་པ་ཡིན་ན་ཨ་ནི་དམིགས་བསལ་གི་ཅིག་ལས་འགུལ་མ་སྤེལ་སྔོན་ནས་གསར་འགོད་པ་དེ་ཚོ་ལ་ཅིག་མགྲོན་ཤོག་ཕུལ་ཡ་དང་ཅིག་ཡོད་རོགས་དང་ཡོང་རོགས་གྱིས། ང་ཚོ་གི་དམིགས་བསལ་གི་དེ་རིང་བསྒྲགས་གཏམ་ནང་ལོགས་ལ་བོད་ནང་གི་ཛ་དྲག་གནས་སྟངས་ག་རེ་ཡོད་ན་ད་དེ་འདྲའི་དང་འབྲེལ་བའི་གི་དམིགས་བསལ་ཡོད་ལབ་ཡ་དང་ག་རེ་ཡིན་ན་ཡོང་ཆོག་གི་རེད་བསམ་གི་འདུག་དེ་འདྲའི་གི་ཐོག་ནས་སྤེལ་ཐུབ་ཡ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་ལབ་དུས་བརྒྱུད་ལམ་འདྲ་མིན་ཡོད་རེད་བསམ་གི་འདུག་རེད་རེད། ལགས་སོ་ལགས་སོ། ད་དེ་ནས་དེ་རིང་དུས་ཚོད་རྐྱེན་པས་ད་དེ་འདྲའི་འདྲ་བོ་ཆགས་ཡིན་ཟེར་ར། ནས་ཁྱེད་རང་འདི་ལ་ད་ད་ག་ད་ང་གཉིས་མང་ཆེ་དེ་དེ་འདྲ་བོ་རེད་ད། ཁ་ལ་འོ་རེད། མང་ཆེ་ད་སྐྱེ་འགྲོ་མོ་འགྲོ་འདྲ་བོ་ཆགས་བསྡད་ཡོད་རེད། སྐྱེ་འགྲོ་མོ་འགྲོ་འདྲ་བོ་གླེང་མོལ་འདྲ་བོ་ཆགས་བསྡད་ཡོད་རེད། ནི་འདི་ནང་ནས་ཀྱི་སྐད་ཆ་གྲགས་མ་འགྲིག་པ་དེ་འདྲ་ཡོང་སྲིད་ཀྱི་རེད་ར། ཨ་ནི་ཀྱི་ཚིག་ཡིན་ནའི་གསལ་ལེ་ཆོད་ཡ་འདྲ་བོ་དེ་འདྲ་ག་རེ་ཡིན་ནའི་ཡོང་སྲིད་པ་རེད། ད་དེ་ཚོ་ཚང་མ་ང་ཚོ་སྐྱེ་འགྲོ་མོ་འགྲོ་གྲོགས་པོ་གཉིས་ཐུག་ཅི་ཐུག་ཅི་ད་སྐད་ཆ་བཤད་ནམ་རྒྱུན་ང་ཚོ་ཡོང་གི་ད། སྒེར་གྱི་བསམ་ཚུལ་རང་ཅིག་ཕར་ཚུར་གྲོས་བསྡུར། ཡ་སྒེར་གྱི་བསམ་ཚུལ་ཅིག་སོ་སོ་གྲོས་བསྡུར་ཅིག་བསམ་ཚུལ་ག་རེ། བསམ་ཚུལ་གསུམ་བཞི་བརྗོད་ན་ར། ཨ་ནི་ད་ང་འགྲོ་ན་འདི་འདྲ་བྱེད་ཀྱི་ཡ། བསམ་ཚུལ་གསུམ་བཞི། བསམ་ཚུལ་གསུམ་འགྲོ་བརྗོད་ན་ར། ཁོ་དེ་གཉིས་ལྡོག་ཕྱོགས་འགྲོ་ཅིག་ཁོ་ཚོ་ཚང་མ་ཏོག་ཙམ་མ་འདྲ་མ་འདྲ་ཡིན་ན་ར་གསུམ་ཀ་གཡུག་ར། ག་རེ་རྒྱག་གི་འདུག་ལ་ཨ་ཅག་ག་རེ་སྟེགས་བྱེད་ཀྱི་འདུག་ལ་ཨ་ཅག་འོ་འདི་འདྲས་ བྱས་གི་བཀའ་བསྒོ་ཟིན་བྲིས་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་མ་ད་གང་ལྟར་མ་ལྟར་ང་ཚོ་འདུག་སེ་བྱས་དེ་རིང་བགྲོ་གླེང་ལྷུག་པོ་བྱུང་སོང་། ཨ་ནི་འདི་འདྲའི་ཐོག་ལ་ཡང་གྲ་མ་འགྲིག་པ་ཡོད་ན་ཨ་ནི་ལྷན་རྒྱས་བསམ་ཤེས་བྱེད་ཀྱི་རེད་ར། ཨ་ནི་ད་དཔེ་ལྷུག་པོ་བྱུང་སོང་ནི་དེ་འདྲ་ཡིན་ཙང་མ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ཡིན་ནའི་ཡང་ཅིག་སོ་སོ་གི་སྐབས་སྐབས་སུ་ལ་སེམས་པ་ནང་ལ་ཡང་ཅིག་དེ་འདྲ་ཡོང་གི་འདུག་ག་ལ་བར་ད་ང་འདི་གང་ཅིག་ཤེས་སྙིང་བྲོ་གི་འདུག་ག་འདྲ་ཤེས་དགོས་ན་བསམ་ཡ་ཅིག་འདི་གང་ལ་འདི་ད་ལྟ་དུས་ཚོད་འདི་ལ་འདི་དཔེ་ཤེས་ཡ་གལ་ཆེན་པོ་རེད་ཤག་ང་ག་རེ་ཤེས་དགོས་ན་བསམ་ཡ་ཅིག་ཡོང་གི་འདུག་འོ་འདི་འདྲའི་འགྲོ་ཡོད་པ་ན་ནི་ག་དུས་ནས་ང་ལ་ཁ་པར་བཏང་ནས་འགྲིག་གོ་རེད། ད་ང་གཉིས་འདི་གང་ཤེས་ནས་འགྲིག་གོ་རེད་ར། དེ་ནས་དེ་ཙམ་པ་ནི་ད་ལྟ་འདི་ལ་ཨ་ནི་ཏོག་ཙམ་བསྐྱར་བ་དེ་ལ་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ཕེབས་པ་དེ་ལ་བསྐྱར་བ་ལ་མ་ར། ཡ་ཡ།